བྱམས་བརྩེ་ཟེར་ཡས་དེ་མི་ཚེ་གི་རིན་ཐང་རེད་ཟེར། མིའི་རིགས་ཀྱི་རིན་ཐང་དེ་རེད་ཟེར། མིའི་ཚེ་སྲོག་གི་རིན་ཐང་དེ་རེད་ཟེར། ད་རིན་ཐང་ཟེར་ལབ་དུས་དཔེར་ན་ང་ཚོ་རྡོ་རྗེ་ཕ་ལམ་ལ་ཕ་ལམ་གྱི་རིན་ཐང་ཅིག་ཡོད་ར། རེད། ཁོ་ལ་རིན་ཐང་དེ་ཡོད་ཙང་ད་ཁོ་རྩ་ཆེན་པོ། ག་ཚོད་རེད། གོང་ཆེན་པོ་ཆགས་ཡོད་རེད། གསེར་ལ་ད་གསེར་གྱི་ཁོ་རང་གི་རིན་ཐང་ལྗིད་ཁོག་ཅིག་ཡོད་ཙང་དེ་རྩ་ཆེན་པོ་ཆགས་ཡོད་ར། ད་དེ་ནང་བཞིན་ང་ཚོ་མི་ལ་རིན་ཐང་ག་རེ་ཡོད་རེད་ཟེར་ན། མི་གི་རིན་ཐང་ཆེ་ཤོས་དེ་བྱམས་བརྩེ་རེད་ཟེར། སྐུ་མདུན་ནས་དེ་གསུང་གི་འདུག་དེ་བསམ་སྟངས་ད་ཐོག་མ་དེ་གསུངས་པའི་ཁ་ཐུག་དེ་ལ། ཁ་ཐུག་ལམ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐེག་པ་ཆེན་པོའི་གི་ཆོས་གསུངས་དེ་ག་ལ་སྙིང་རྗེ་ཆེན་པོ་གསུངས་ཡ་ལ་དེ་ཚོའི་གོ་བ་ལེན་བྱས་བྱས་ནས། ད་ཐེག་པ་ཆེན་པོའི་ཆོས་ཀྱི་སྲོག་སྙིང་རྗེ། མི་དེ་གི་མི་ཚེ་དོན་དང་ལྡན་པ་ཡོང་མ་ཡོང་། མི་ཚེ་བདེ་སྐྱིད་དང་ལྡན་པ་ཡོང་མ་ཡོང་། མི་ཚེ་གི་སྙིང་པོ་ཡོད་པ་ཞིག་ཡོང་མ་ཡོང་ཟེར་དེ་བྱམས་བརྩེ་གི་བསམ་བློ་དེ་དང་། ཅིག་མི་ལ་ཅིག་སེམས་ཐག་ཉེ་པོ་དང་བསམ་པ་བཟང་པོ་དང་གུ་ཡངས་ཀྱི་བསམ་བློ་དང་མི་ལ་སེམས་ཁུར་གྱི་བསམ་བློ། སྤྱི་ཚོགས་སྤྱི་ཡི་བདེ་དོན་ལ་འགན་ཁུར་གྱི་བསམ་བློ། དེ་འདྲའི་སླེབས་མ་སླེབས་ཅིག་ཡོད་མེད་ཅིག་ལ་རག་ལས་ཀྱི་ཡོད་པ་ཅིག་ད་འདི་མ་གཏོགས་རྣམ་དཔྱོད་འདི་ཅིག་དང་མི་གི་ཁྱད་ཆོས་རེད། ཡིན་ནའི་རྣམ་དཔྱོད་ཡོད་པ་དེ་མི་ཚེ་དོན་དང་ལྡན་པའི་བྱ་བ་མི་འདུག་དུག་རྫས་ཀྱི་རིགས་འདྲ་འདྲ་མི་འདྲ་འཐེན་ཏེ་དེ་ཚོ་བྲལ་ཏེ། ཕྱོགས་གཅིག་ནས་འདི་འབྲེལ་བ་ཆེན་པོ་ཡོད་རེད་བསམ་འདུག་འདོད་པ་ལ་ཚོད་འཛིན་བྱས་ཏེ། འདོད་པ་ལ་ཕར་ཚོད་འཛིན་བྱས་ཏེ་ངེས་པར་དུ་བྱེད་དགོས་ཀྱི་རེད། འགོ་བཙུགས་དགོས་ཀྱི་རེད། དེ་ལ་དོ་སྣང་བྱེད་དགོས་རེད་མ་གཏོགས། འདོད་པ་ག་རེ་སླེབས་སོང་ན་སླེབས་པ་གཞིར་བཟུང་གིས་བྱས་བསྡད་པ་ཡིན་ན། འདོད་པ་དེ་དེ་རེད། རྒྱུ་མཚན་དགོས་ཀྱི་ཡོད་མ་རེད། བསམ་བློའི་ནང་ལོགས་ལ་བསམ་བློ་སྨྱོན་པ་བཟོ་འདྲ་ཅིག་རེད་གོ། མི་རིགས་ག་འདྲ་ཅིག་ལ་བལྟས་པ་ཡིན་ན་རེད། མི་རིགས་སོ་སོ་ལ་དེ་ཡོད་རེད། ག་སོ་རེད། རྩ་བ་ཡོད་རེད། ཡལ་ག་ཡོད་རེད། སྡོང་པོ་ཡོད་རེད། ཡལ་ག་ཡོད་རེད། གང་ནས་བྱུང་བ་རེད། ག་དུས་བྱུང་བ་རེད། ག་འདྲས་སུ་བྱུང་བ་རེད། ཟེར་ང་རང་ཚོ་ལ་ཅིག་མེས་པོ་གོང་མ་ཚོ་གི་ལོ་རྒྱུས་བཤད་ཡོད་རེད། ང་ཚོ་སུ་རེད་ཟེར་ཞོག་ང་ཚོ་ག་རེད། ང་ཚོ་བོད་པ་ཟེར་ན་ག་རེད། སོ་སོ་ཆ་མཚོན་པ་ཡིན། སོ་སོ་སུ་རེད་ཟེར། ད་ང་ཚོ་བོད་པའི་སྤུ་གུ་ཅིག་འདི་སླེབས་པ་ཡིན་ན། ཕྱི་རྒྱལ་ལ་ག་འདྲའི་མིག་དཔེ་བལྟས་ནས་ལད་ཟློས་བྱས་པ་ཡིན་ན་རེད། བོད་པའི་གཞོན་སྐྱེས་ཅིག་ག་ཚོད་ལད་ཟློས་བྱས་པ་ཡིན་ན་རེད། ཕྱི་རྒྱལ་རང་ཆགས་ཡོད་མ་རེད་ད། རེད་རེད། ཆགས་ཡོད་མ་རེད། ཁྱེད་རང་ཨིན་ཇི་གི་ལག་ཆ་དེ་རག་ཡོད་རེད་ད། ཤོག་གུ་སྒང་ལ་རེད་དེ། ང་ཚོ་ཡི་ཤ་ཁྲག་གི་རྒྱུན་འདི་དང་ཅིག་མི་རྒྱུད་གོང་ནས་གོང་སླེབས་ཤིག་ད་ལྟའི་གི་ཤ་ཁྲག་གི་རྒྱུན་འདི་ཨིན་ཇི་མི་རིགས་ཀྱི་ཤ་ནང་བཞིན་ཆགས་ཡ་མི་འདུག་དེ་ཅིག་རེད་རེད་ལ། ཨ་ནི་བོད་པའི་གི་ངོ་བོ་ཟིན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བོད་པའི་གི་ལོ་རྒྱུས་སོ་སོ་ག་ནས་རེད་ཟེར། སོ་སོ་སུ་རེད་ཟེར། ང་ཚོའི་འགན་ག་རེ་ཡོད་རེད་ཟེར། ས་ཁུལ་མི་འདྲ་བ་སོ་སོ་ལ་སྐྱེས་པའི་རྩྭ་དང་། རྩྭ་མི་འདྲ་བ་འདུག་རྩྭ་དང་འདི་ལ་མེ་ཏོག་སྣ་འདི་ག་ས་དཀར་ཡོལ་གཅིག་རེད། འདི་ནང་ལོགས་ལ་མེ་ཏོག་ད་སྣ་ཁ་བཅུ་གྲངས་ཙམ་འདུག་འདི་མེ་ཏོག་སོ་སོ་མི་འདྲ་བ་སྐྱེས་པ་རེད། སྐྱེས་པའི་ས་ཁུལ་སོ་སོ་ན་སྐྱེས་པའི་མེ་ཏོག་རྐང་རེ་ལ་སོ་སོ་སོ་ལ་འདི་གཅིག་ཡོད་རེད། ག་ཚོད་རེད། འགན་གཅིག་ཁོ་རང་ཁོ་རང་གིས་གདོང་ལེན་བྱེད་དགོས་ཀྱི། ཁོ་རང་ཁོ་རང་གིས་སྲུང་སྐྱོབ་བྱེད་དགོས་ཀྱི། འདི་ཚེ་སྲོག་གི་དོན་དག་ད་ཚེ་སྲོག་ཅིག་ཡིན་ཚར་བའི་རྗེས་དེ་ལ། སོ་སོ་སྲུང་སྐྱོབ། སོ་སོ་མུ་མཐུད་ནས་འཛིན་དགོས་ཡ། སོ་སོ་རྒྱུན་མུ་མཐུད་ནས་སྤེལ་དགོས་ཡ། སོ་སོ་གི་གནོད་བྱེད། སོ་སོ་གི་བཀའ་སློབ། སོ་སོ་མར་ཉམས་རྒུད་དུ་གཏོང་མཁན་གྱི་འགལ་རྐྱེན་ལ་ཕར་གདོང་ལེན་བྱེད་ཡ། དེ་གཅེས་པའི་དངོས་པོ་ཅིག་ཚེ་སྲོག་ཅིག་ཡིན་ཚུན་ཆད་ལ་དེ་དགོས་ཀྱི་རེད་ཟེར་དོ། དེ་ཁྱད་ཆོས་རེད་ཟེར་ཁོ་རང་གི། ཨ་ནི་ང་ཚོ་ཡང་མི་གསོན་པོ་ཅིག་རེད། ད་འདི་མ་བྱས་ན་ནི། རྩྭ་གི་ཚེ་སྲོག་ལ་བརྩི་བར་བྱེད་ཅེས་ཅིག་དངོས་ཀྱི་དེ་ཡི་ཁྱད་ཆོས་ཡང་མ་ཚང་གི་སོང་། ད་ལྟའི་གནས་སྐབས་ལ་བོད་མི་རིགས་ལ་འཕྲད་པའི་ཉེན་ཁ་ཆེ་ཤོས་དེ་འདྲས་ཅིག་ལོ་རྒྱུས་ཐོག་ནས་འཕྲད་མྱོང་ཡོད་མ་རེད། ད་ལྟ་ང་ཚོ་གི་ཉེན་ཁ་དེ་ག་རེ་ཟེར་ན། ང་ཚོ་ཚང་མ་རྩ་མེད་འགྲོ་ཡ་གི་ཉེན་ཁ་རེད། ང་ཚོའི་གི་ཡོད་ཚད་རིག་གཞུང་ཆོས་སྐད་ཚང་མ་རྩ་མེད་འགྲོ་ཡ་གི་ཉེན་ཁ་དེ་རེད། བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་དམིགས་བསལ་གྱི་ལེ་ཚན་གཅིག་ནང་ལོགས་ལ་ཡང་སྟེང་རིན་པོ་ཆེ་ཕེབས་ཡོད། ཡང་སྟེང་རིན་པོ་ཆེ་ཨ་ནི་ཕྱི་ལོ་2024གི་སྤྱི་ཟླ་དང་པོ་གི་ནང་ལོགས་ལ་ང་ཚོ་བོད་དོན་དཔྱད་གླེང་མཉམ་དུ་རིན་པོ་ཆེ་གི་སྐུ་ཚེ་གི་ལོ་རྒྱུས་རེད། ཨ་ནི་རིན་པོ་ཆེ་ཕྱག་ལས་རེད། འདི་དང་འབྲེལ་བའི་གི་གནད་དོན་མང་པོ་ཅིག་སྒང་ལ་རིན་པོ་ཆེ་མཉམ་དུ་བཅར་འདྲི་ཞུས་ཡོད་རེད། དེ་རིང་རིན་པོ་ཆེ་ལོན་ཌོན་ལ་ཕེབས་པ་དང་སྟབས་བསྟུན་བྱས་དེ་རིང་འཇམ་དབྱངས་ཆོས་ཚོགས་ལ་རིན་པོ་ཆེ་གིས་ང་ཚོ་ལ་ཡང་བསྐྱར་རིན་པོ་ཆེ་མཉམ་དུ་བཀའ་མོལ་ཞུ་བར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ད་དང་པོ་དེ་རིན་པོ་ཆེ་བཀའ་འདྲི་ཅིག་འདི་ཞུ་ཡ་ཡིན། ད་ལྟ་རིན་པོ་ཆེ་གིས་ལོན་ཌོན་ལ་ཕེབས་བྱས་དེ་གི་མཛད་འཕྲིན་དང་མཛད་འཆར་དེ་ང་ཚོ་ངོ་སྤྲོད་ཞིག་གནང་རོགས་ཞུ། ལགས་སོ། ད་ཁ་སང་ཕྱི་ཟླ་བདུན་པའི་གི་ཕྱི་ཚེས་30ལ་ཚུར་སླེབས། 30 31ལ་ད་ཏོག་ཙམ་ལྷོད་ལྷོད་སུ་འདྲ་བྱས་མི་ཐུག་ཡ་འདྲ་དེ་བྱས། ཏ་རིག་གཅིག་གཉིས་གསུམ། ད་འདི་ནས་མར་དེ་ཆོས་ཚོགས་ཀྱི་ནང་ལ་ ཁོ་རང་ཚོ་འབྲེལ་ཡོད་ཀྱི་ལས་བྱེད་ཚོ་ཐུག་ཡ་དང་། ད་ནང་བཞིན་ང་རང་ཚོ་བོད་རིགས་ཀྱི་གཞོན་སྐྱེས་ཚོ་ལ་བྱམས་བརྩེའི་སྐོར་ལ་སྐད་བཤད་ཡ་དང་། ད་མི་རྒན་པ་ཚོ་སྤྱི་བཏང་གི་བོད་ཀྱི་མི་མང་ད་འདི་འབྲེལ་ཡོད་འདི་འཁྲིས་ལ་ཡོད་པ་འདི་བཅར་མཁན་ཚོ་མཉམ་དུ་ཐུག་བྱས་བྱས་ནས་བྱམས་བརྩེའི་སྐོར་ལ་སྐད་ཆ་བཤད་ཡ་དང་། འདི་ནས་འདི་ཆོས་ཚོགས་ལ་སྤྱི་བཏང་གི་ཕྱི་རྒྱལ་དང་ནང་ཆོས་ལ་དོ་སྣང་གསལ་པོ་ཡོད་མཁན་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་ད་རེས་གསུམ་ཉིན་མོ་དེ་ཡིན་པ་ཡིན། ད་རེས་བཞི་ཉིན་མོ་དེ་ཁོ་རང་ཚོ་འདི་སློབ་ཐོན་འདི་ལ་ད་ལོ་གསུམ་དེ་འདྲའི་སློབ་སྦྱོང་བྱས་ནས་སློབ་སྦྱོང་ལོ་གསུམ་གྱི་འཛིན་གྲྭ་དེ་མཐར་ཕྱིན་པ་ཚོ་ལ་བྱ་དགའ་སྤྲད་མཛད་སྒོ་དང་། ད་རེས་ལྔ་ཉིན་མོ་དེ་ཕྱི་ཚེས་5་ཉིན་མོ་དེ་ད་ལན་གཙོ་བོ་དེ་འཇིགས་བྱེད་ཀྱི་དབང་ད་ཅིག་བྱས་ཞེས་པ་རེད། ད་དེའི་སྔོན་འགྲོ་གི་ཆོས་བཤད་ཡ་དང་། དྲུག་ཉིན་མོ་དེ་དབང་དངོས་གཞི་བྱས་ཡ། བདུན་ཁ་སང་ཡང་ལུང་དེ་འདྲ་བྱས་དེ་བཞིན་ད་རེས་བརྒྱད་དེ་འདྲ་ཞིག་རེད། གཙོ་བོ་ད་རེས་འཇིགས་བྱེད་ཀྱི་དབང་བྱས་དེའི་ཆེད་དུ་ཁོ་རང་ཚོ་འདི་ལ་སྔགས་ཀྱི་འཛིན་གྲྭ་གཅིག་དང་། རིམ་པས་འཇིགས་བྱེད་ཀྱི་བསྙེན་པ་གཏོང་མཁན་ཚང་བསྡད་མཁན་དེ་འདྲ་དེ་ཞིག་འདུག་ཚོགས་པ་ཅིག་འདུག་འོ་དེའི་ཆེད་དུ་སླེབས་པ་རེད། དང་པོ་སྔས་མ་ནས་ད་ཟླ་བ་མང་པོ་ཅིག་གོང་ནས་ལོ་གཅིག་གོང་ལ་ཡིན་ན་དེ་འདྲའི་ཁོ་ཚོ་རེ་བ་དེ་བྱུང་བྱས་བྱས་ནས་འདུག་སེ་བྱས་པ་རེད། རེད་རེད། རིན་པོ་ཆེ་ད་སྔོན་མ་ལོ་སྔོན་མ་ཕལ་ཆེར་དབྱིན་ཇི་ལུང་པ་ཐེངས་ཁ་ཤས་ཤིག་ཕེབས་རེད་བ། སྔོན་མ་རིན་པོ་ཆེ་ཐོག་མ་མཇལ་ཡ་དེ་ཕ་གི་ཨོག་སི་ཕོར་ལ་མཇལ་རེད་བ། འདི་རྗེས་སྔོན་མ་མཇལ། ད་ལྟ་ཡང་རིན་པོ་ཆེ་ཚུར་དབྱིན་ཇི་ལུང་པ་སླེབས་དུས་ཚོར་བ་འདྲ་བོ་ག་འདྲ་འདུག་ད་ཚོར་བ་འདྲ་བོ་འདྲ་བོ་རེད་ཤག་བྱས་ཙང་སྐྱིད་པོ་འདུག་ལགས་སོ། ད་འདི་ལ་དམིགས་བསལ་མི་འདྲ་བ་ཅིག་ད་ཕྱི་ཡི་མཐུན་རྐྱེན་དང་། ད་དགོན་པ་རྒྱག་ཡ་ཡིན་ན་རེད། དགོན་པ་རྒྱག་ས་གི་ཁོར་ཡུག་ཡག་པོ་གཙང་མ། དེ་འདྲ་འདུག་འདི་ལ་གཙོ་བོ་ཚོར་བ་ཆེ་ཤོས་ཅིག་དེ་ད་འདི་ལ་ཕྱི་རྒྱལ་མགོ་སེར་པོ་ཟེར་བ་དང་ང་རང་ཚོ་མགོ་ཡི་སྐྲ་གི་མདོག་དེ་འདྲ་གི་མ་རེད། ང་ཚོ་སྐྲ་ནང་སྐྲ་སེར་པོ་ཟེར་བ། དེ་ཕྱི་རྒྱལ་ལུང་པའི་ནང་ལོགས་ལ་ནང་ཆོས་དེ་ད་ཕྱིས་སུ་ཚུར་དར་བ་རེད། ད་སྐུ་མདུན་ཚོ་དེའི་ནང་ནས་བོད་ཀྱི་ནང་ཆོས་དེ་སྐུ་མདུན་ཚོ་རྒྱ་གར་ལ་ཕེབས་དེ་རྗེས་ལ་དར་བའི་བཟོ་འདྲ་ཅིག་རེད། ད་དེ་ནས་དར་བ་བརྩི་དགོས་རོ། ད་དེ་ཡིན་དུས་ཀྱང་ནང་ཆོས་དེ་ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཁོ་གནས་ཚུལ་གསལ་པོ་བཟོ་འདྲ་ཅིག་རེད་དེ། དོ་སྣང་བྱེད་མཁན་བྱེད། དོ་སྣང་བྱེད་པ་ཙམ་མ་ཟད་སློབ་སྦྱོང་བྱེད། སློབ་སྦྱོང་བྱེད་པ་ཙམ་མ་ཟད་ཡིད་ཆེས། དད་པ་བྱེད། ཉམས་ལེན་བྱེད། སྒོམ་རྒྱག་ཡ་བྱེད། དེ་ཡང་ཉུང་ཉུང་རེད་མི་འདུག་ཁ་སང་དེ་དབང་ཞུ་ཡ་དེ་ལ་ད་ཁས་ལེན་དང་དེ་འདྲ་མང་པོ་ཡོད་རེད་དེ། ཁོ་རང་ཚོ་གི་དེ་ས་དབང་ད་ལྟ་ཞུས་ཀྱི་དབང་ཞུ་དུས་སྒང་ལ་ཞུ་མཁན་གྱི་མི་དེ་ལ་150་ཙམ་ཅིག་ཡོད་རེད་ཟེར་ཞིག་རེད། ད་དེ་བོད་ཨེ་ཤི་ཡ་གི་མི་རིགས་ད་ང་རང་ཚོ་བོད་རིགས་ཁ་ཤས་ཅིག་འདུག་མ་གཏོགས་གཅིག་གཉིས་ཅིག་མ་གཏོགས། ལགས་ལགས། ད་ཕྱི་རྒྱལ་རང་གི་མི་རིགས་ཤག་དེ་བྱེད་དུས། དེའི་ཐོག་ནས་ད་དོ་སྣང་ག་ཚོད་ཅིག་སླེབས་པ་དེ་མཚོན་ཐུབ་འདུག་བསམ་འདུག་དེ་ཕྱོགས་དེ་འདྲ་ནས་བལྟས་པ་ཡིན་ན་ང་ཚོ་བོད་པ་ལས་ཀྱང་དོ་སྣང་ཆེ་བའི་བཟོ་འདྲ་ཞིག་དེ་ནི་འདྲ་བ་ཅིག་དེ་དམིགས་བསལ་གྱི་ཚོར་བ་འདྲ་བ་ཅིག་བྱུང་། རེད་རེད། རིན་པོ་ཆེ་ད་ལྟ་བཀའ་འདྲི་གཅིག་ད་དེ་ཞུ་ཡ་ཡིན། ད་ལྟ་རིན་པོ་ཆེ་གིས་ད་ལྟ་གཞོན་སྐྱེས་ཚོ་ལ་བཀའ་སློབ་གནང་ཡ་དེ་གཙོ་བོ་དེ་བྱམས་བརྩེ་གི་ད་ནུས་པ་དང་བྱམས་བརྩེ་སྒང་ནས་བཀའ་སློབ་ཞིག་གནང་འདུག་དེ་ངའི་སེམས་ལ་དཔེ་འཇུག་པོ་ཞིག་བྱུང་སོང་། ད་ང་རིན་པོ་ཆེ་བཀའ་འདྲི་གཅིག་དེ་ཞུ་ཡ་ཡིན། ད་གསན་མཁན་ཚོ་གིས་བྱམས་བརྩེ་ལ་ང་ཚོ་ག་འདྲ་ཞིག་ངོས་འཛིན་བྱེད་དགོས་ཀྱི་རེད། ད་ཁྱེད་ཀྱིས་ད་ལྟ་བཀའ་འདྲི་གནང་ཡ་དེ་ཚོ་བྲིས་ཏེ་ཁ་ཐུག་ཁ་ཐུག་གནང་དུས་སྒང་ལ་ངེད་ཀྱིས་ལན་ཆ་ཚང་བ་ཅིག་དང་ཡག་པོ་ཅིག་ཕུལ་ཐུབ་ཀྱི་ཡོད་མེད་ཤེས་མ་སོང་། ད་དུས་རྒྱུན་དུ་ནས་ང་རང་གི་བྱམས་བརྩེ་ལ་མཐོང་ཚུལ་དང་། ཨ་ནི་སྐུ་མདུན་ནས་དེའི་སྐོར་ལ་ད་བཀའ་སློབ་གནང་གནང་ནས་ཞིག་ད་ང་ཚོའི་སེམས་ནང་ལོགས་ལ་དེ་ཅིག་སླེབས་ཀྱི་རེད་བ། དེ་ལ་སོ་སོ་གི་སྣང་ཚུལ་བསམ་ཚུལ་ཅིག་སླེབས་ཀྱི་རེད་བ། ད་དེ་གཞི་བཞག་བྱས་ནས་ཞུས་པ་ཡིན་ན། བྱམས་བརྩེ་ཟེར་ཡས་དེ་མི་ཚེ་གི་རིན་ཐང་རེད་ཟེར། ད་མིའི་རིགས་ཀྱི་རིན་ཐང་དེ་རེད་ཟེར། མིའི་ཚེ་སྲོག་གི་རིན་ཐང་དེ་རེད་ཟེར། ད་རིན་ཐང་ཟེར་ལབ་དུས་དཔེར་ན་ང་ཚོ་རྡོ་རྗེ་ཕ་ལམ་ལ་ཕ་ལམ་གྱི་རིན་ཐང་ཅིག་ཡོད་རེད། རེད། ཁོ་ལ་རིན་ཐང་དེ་ཡོད་ཙང་ད་ཁོ་རྩ་ཆེན་པོ། ག་ཚོད་རེད། གོང་ཆེན་པོ་ཆགས་ཡོད་རེད། གསེར་ལ་ད་གསེར་གྱི་ཁོ་རང་གི་རིན་ཐང་ལྗིད་ཁོག་ཅིག་ཡོད་ཙང་དེ་རྩ་ཆེན་པོ་ཆགས་ཡོད་རེད། ད་དེ་ནང་བཞིན་ང་ཚོ་མི་ལ་རིན་ཐང་ག་རེ་ཡོད་རེད་ཟེར་ན། མི་གི་རིན་ཐང་ཆེ་ཤོས་དེ་བྱམས་བརྩེ་རེད་ཟེར། སྐུ་མདུན་ནས་དེ་གསུང་གི་འདུག་དེ་བསམ་སྟངས་ད་ཐོག་མ་དེ་གསུངས་པའི་ཁ་ཐུག་དེ་ལ། ཁ་ཐུག་ལམ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐེག་པ་ཆེན་པོའི་གི་ཆོས་གསུངས་དེ་སྒང་ལ་སྙིང་རྗེ་ཆེན་པོ་གསུངས་ཡ་ལ་དེ་ཚོའི་གོ་བ་སླེབས་བྱས་བྱས་ནས། ད་ཐེག་པ་ཆེན་པོའི་ཆོས་ཀྱི་སྲོག་སྙིང་རྗེ་ཆེན་པོ་རེད་ཟེར་དེའི་གོ་བ་དེ་དང་འབྲེལ་ནས་སླེབས་བསྡད་ཡ་མ་གཏོགས། དེ་བརྒལ་ནས་གོ་བ་དེ་སླེབས་ཀྱི་མེད་དང་པོ་འདུག་བ། དེ་རྗེས་ལ་མ་བསམ་བློ་བཏང་སྟེ་ཨོ་ད་དེའི་གོ་བ་དེ། དེ་རེད་རེད། དེ་ཁོ་རིམ་པ་གཞན་དག་ཅིག་ན་རེད་དེ། དེ་སྐུ་མདུན་ནས་གསུང་ཡག་གི་བྱམས་བརྩེ་དེ་མིའི་རིགས་ཀྱི་ད་བསམ་བློ་མིའི་བསམ་བློ་གི་མི་གི་ཀླད་པ་ཟེར་ལབ་ན་རེད། མིའི་བསམ་བློ་གི་རིན་ཐང་རེད་ཟེར་དེ། ད་དུང་དེ་ལས་མར་ག་ཟེར་བ་རེད་ད། ཟབ་ཏུ་ཟེར་ན་འགྲིག་གི་ཡོད་མེད་མི་ཤེས་ཏེ། གང་ལྟར་དེ་ལས་ཀྱང་མར་རིམ་པ་གཅིག་མར་ག་ཟེར་རེད། སྤྱིར་བཏང་གི་མི་གི་སྤྱི་ཚོགས་ནང་མར་བབས་བྱས་བྱས་ནས། ད་མི་དེ་གི་མི་ཚེ་དོན་དང་ལྡན་པ་ཡོང་མ་ཡོང་། མི་ཚེ་བདེ་སྐྱིད་དང་ལྡན་པ་ཡོང་མ་ཡོང་། མི་ཚེ་གི་སྙིང་པོ་ཡོད་པ་ཞིག་ཡོང་མ་ཡོང་ཟེར་དེ། བྱམས་བརྩེ་གི་བསམ་བློ་དེ་དང་། ཅིག་མི་ལ་ཅིག་སེམས་ཐག་ཉེ་པོ་དང་བསམ་པ་བཟང་པོ་དང་གུ་ཡངས་ཀྱི་བསམ་བློ་དང་། མི་ལ་སེམས་ཁུར་གྱི་བསམ་བློ། སྤྱི་ཚོགས་སྤྱི་ཡི་བདེ་དོན་ལ་འགན་ཁུར་གྱི་བསམ་བློ། དེ་འདྲའི་སླེབས་མ་སླེབས་ཅིག་ཡོད་མེད་ཅིག་ལ་རག་ལས་ཀྱི་ཡོད་པ་ཅིག་ད་དེ་མ་གཏོགས་རྣམ་དཔྱོད་དེ་ཞིག་དང་མི་གི་ཁྱད་ཆོས་རེད། ཡིན་ནའི་རྣམ་དཔྱོད་ཡོད་པ་དེ་མི་ཚེ་དོན་དང་ལྡན་པའི་བྱ་བ་མི་འདུག་ལུང་པ་པས། ག་སོ་ལུང་པ་དང་ལུང་པའི་བར་རུ་ལ་པས་དཀྲུག་ཤིང་ལུང་པ་གང་རྒྱག་ནས་ཕྱིན་པ་ཡིན་ན། ད་དེ་མི་ཚེ་འདི་དོན་དང་ལྡན་པ་རེད་རྩ་ནས་ལབ་ཐུབ་ཀྱི་མ་རེད། བྱས་ཙང་རྣམ་དཔྱོད་དེ་མི་གི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་རེད་དེ། ཡིན་ན་ཡང་དེ་མི་ཚེ་གི་རིན་ཐང་རྩ་ནས་རེད་མི་འདུག་བྱས་ཙང་བྱམས་བརྩེ་དེ་གཞན་ཕན་གྱི་བསམ་བློ། གཞན་ཡང་རང་དང་འདྲ་བ་བལྟས་ནས་གཞན་གྱི་སོ་སོའི་གི་ག་རེ་ཟེར་བ་ད། མདུན་ལམ། མདུན་ལམ་དང་འབྲེལ་བ་ཡོད་བསྡད་པ་ཅིག་སོ་སོའི་མདུན་ལམ་དེ་གཞན་ལ་རག་ལས་ཡོད་པ་དེ་འདྲའི་ཐོག་ནས་གཞན་ལ་བརྩི་བཀུར་དང་གཞན་ལ་དོ་ཁུར་དང་། སྤྱི་ཚོགས་སོ་སོ་ཡོད་ས་སོ་སོ་ག་འདྲས་སེ་སྤྱི་ཚོགས་ནང་ལོགས་ལ་ཚུད་བསྡད་ཡོད་རེད་ཟེར། དེ་མཐོང་པའི་ཐོག་ནས་འགན་ཁུར་གྱི་བསམ་བློ་སླེབས་བསྡད། ད་བྱམས་བརྩེ་ཟེར་གཙོ་བོ་དེ་རེད་འདུག་དེ་ད་འཛམ་བུ་གླིང་འདི་འགྱུར་བ་ཆེན་པོ་ཞེ་པོ་འགྲོ་བསྡད་ཡོད་ར། ད་ད་ལྟའི་གི་དུས་རབས་འདི་ཅིག་དྲ་རྒྱ་གི་དུས་རབས་ཡིན་ན་རེད། ད་དམིགས་བསལ་གྱི་ད་AIལབ་ནས་ད་དེ་འདྲའི་གི་དུས་ཚོད་དུས་རབས་དུས་ཚོད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་རིན་པོ་ཆེ་གི་མི་ཚེ་གི་དོན་སྙིང་སྒང་ལ་བཀའ་ཅིག་གནང་སོང་། ཡིན་ནའི་མི་མང་པོ་ཞིག་གིས་སོ་སོའི་མི་ཚེ་གི་ད་དོན་སྙིང་ལབ་ར་ཅིག་འཚོལ་ཡ་ཅིག་ཡོད་ར། དེ་འདྲ་མི་འདྲ་མང་པོ་ཞེ་པོ་ཞིག་ཡོང་གི་འདུག་འོ་དེ་ཡིན་དུས་མི་ཚེ་གི་དོན་སྙིང་དེ་འཚོལ་ཡ་གི་ཆེད་དུ་ང་ཚོ་བྱམས་བརྩེ་དང་བདེ་སྐྱིད་དེ་ཚོ་གི་སྒྲུབ་ཡ་ལ་ནང་ཆོས་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ང་ཚོ་རོགས་འདེགས་ག་འདྲ་བྱེད་ཐུབ་ཀྱི་རེད། ད་ད་ལྟ་སྤྱིར་བཏང་ནས་མི་སོ་སོ་གི་མི་ཚེ་ནང་ལོགས་ལ་དམིགས་ཡུལ་བཞག་སྟངས་མི་འདྲ་བ་ཟེར་ལབ་ན་རེད། དམིགས་ཡུལ་འཛིན་ཡག་གི་དམིགས་ཡུལ་མི་འདྲ་བ་ད་ཡོང་གི་རེད་བ། ངའི་མི་ཚེ་གི་ཁ་སང་དམིགས་ཡུལ་འདི་ཡིན་ཟེར་ཡ་ད་དེ་བྱུང་ན་ངའི་མི་ཚེ་དོན་དང་ལྡན་པ་ཡིན། དེ་མ་བྱུང་ན་དོན་དང་མི་ལྡན་པ་ཡིན་ཟེར་གི་དེ་འདྲའི་གི་བསམ་ཚུལ་ད་ཡོང་གི་མི་འདྲ་བ་ཡོང་གི་ཡོད་རེད། ཡོད་ཆོག་གི་རེད། རེད་དེ་མི་ཚེ་གི་རིན་ཐང་ག་རེ་རེད་མ་རེད་ཟེར་དེ་ད་གིན་ཞུས་པ་ནང་བཞིན་ཁོ་བྱམས་བརྩེ་གི་བསམ་བློ་གཞན་ཕན་གྱི་བསམ་བློ་དེ་ཚོ་ཡིན་པ་དེ་ག་སོ་རེད། ད་བསམ་བློ་བཏང་ན་ཟེར་ལབ་དགོས་རེད་པས། ད་དེ་སོ་སོའི་ལྟ་ཚུལ་དེ་ཕར་བཤད་པའི་བཟོ་འདྲ་ཞིག་འདུག་དེ་གང་ལྟར་དེ་བྱུང་པ་ཡིན་ན་གཞི་ནས་མི་ཚེ་བདེ་སྐྱིད་དང་ལྡན་པ་ཞིག་འཚོ་ཐུབ་ཡས་ཅིག་དེ་རེད་དེ་ཤག་ད་ད་ལྟའི་གི་སྤྱི་ཚོགས་དེ་འཁྲུག་པོ་ཞེ་པོ་རེད། འཛམ་བུ་གླིང་སྤྱི་ཡི་གནས་སྟངས་དེ་ཉམ་ཐག་པོ་རེད། ཕྱོགས་གཅིག་ནས་ཡར་རྒྱས་འགྲོ་ཡོད་ཟེར་བྱས་ལབ་ཀྱི་ཡོད་རེད་དེ། ཕྱོགས་གཞན་དག་ཅིག་ནས་ད་ལྟའི་གནས་སྐབས་ལ་ང་ཚོ་འཛམ་བུ་གླིང་སྤྱི་ལ་མིའི་རིགས་སྤྱི་ལ་འཕྲད་བསྡད་པའི་ཉེན་ཁ་དེ། ཉེན་ཁ་གི་ཚད་གཞི་དེ། དུས་རབས་ད་རྙིང་པ་ཟེར་ལབ་དགོས་རེད་པས། ལོ་བརྒྱ་ཕྲག་གོང་གི་དུས་རབས་ཀྱི་སྐབས་སུ་མིའི་རིགས་ལ་ཡོད་པའི་མིའི་རིགས་སྤྱི་ལ་ཡོད་པའི་ཉེན་ཁ་དེ་དང་། ད་ལྟའི་གནས་སྐབས་སུ་མིའི་རིགས་སྤྱི་ལ་འཕྲད་པའི་ཉེན་ཁ་གཉིས་བསྡུར་སོང་ན་བསྡུར་ས་རྩ་ནས་མེད་དེ་ངེས། ད་ད་ལྟའི་གནས་སྐབས་ལ་ང་ཚོ་མིའི་རིགས་སྤྱི་ལ་འཕྲད་པའི་ཉེན་ཁ་དེ་རང་བཞིན་གྱིས་འབྱུང་བ་འཁྲུགས་པ་དེ་གི་ཉེན་ཁ་བཟོས་དེ་ཟེར་ཡོད་མ་རེད། དེ་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ལྡོག་ཐབས་མེད་མཁན་བཟོ་འདྲ་ཅིག་རེད་ལ། སྔས་མ་ནས་ཡོད་བསྡད་པ་རེད། ད་དེ་མ་ཡིན་པའི་མི་ཡིས་མི་ལ་བཟོས་པའི་ཉེན་ཁ་དེ་ད་ཧ་ལས་པའི་ཚད་མཐོན་པོ་རེད། མིའི་རིགས་ཆ་ཚང་གཏོར་བཤིག་ཐེབས་ཡ་དེ་ང་རང་ཚོ་མི་ཡིས་བཟོས་པའི་ཅ་ལག་ཅིག་གིས་ཆ་ཚང་གཏོར་བཤིག་ཐེབས་ཡ་ཅིག་དེ་ཡང་དཔེ་གཏོར་བཤིག་ཐེབས་སྲིད་ས་རེད་ཟེར་གི་དེ་འདྲའི་གི་ཚོད་དཔག་ཆེན་པོ་དེ་འདྲ་བྱེད་དགོས་ཡ་མེད་རེད་པ། ད་འཛམ་བུ་གླིང་ལ་ད་ལྟ་རྙོག་དྲ་ཆེན་པོ་ག་འདྲ་ཞིག་ཐུག་པ་ཡིན་ན་ཡང་དཔེ་རྒྱལ་ཁབ་ཚང་མ་དུམ་བུ་གཉིས་ལ་འགྲོ་བྱེད་བཞིན་ཕྱོགས་གཉིས་ལ་ལངས་བྱེད་བཞིན་ནས་ད་དེ་ཉེན་ཁ་དེ་དངོས་སུ་ན་ཚ་དེ་མ་སོང་ན་མགོ་དེ་ཡར་བཙུགས་ཚར་བའི་བཟོ་འདྲ་ཅིག་འོ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མིའི་སྤྱི་ཚོགས་ནང་ལོགས་ལ་བལྟས་པ་ཡིན་ན་ཡང་། ག་རེ་ཟེར་དགོས་རེད། ད་བདེ་སྐྱིད་ཕྱི་ལོགས་ལ་འཚོལ་ཡས་ཅིག་མ་གཏོགས་དེ་ལས་གཞན་པའི་བདེ་སྐྱིད་འཚོལ་སྟངས་ཅིག་ད་ཤེས་ཀྱི་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་གྱི་སྒྲོམ་གཞིའི་ནང་ལོགས་ལ་དེ་ཡོད་མ་རེད། ད་བདེ་སྐྱིད་ཕྱི་ལོགས་ལ་འཚོལ་ཡས་རང་ཅིག་མ་གཏོགས་མཐུན་རྐྱེན་ཡར་རྒྱས་གཏོང་ནས་བདེ་སྐྱིད་འགྲོ་ཡས་དེ་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་བདེ་སྐྱིད་ནང་ནས་འཚོལ་ཡས་ཤིག་ཕྱི་གི་མཐུན་རྐྱེན་ལ་ག་སོ་ལྟོས་མི་དགོས་པ་ཟེར་ལབ་ན་ཕྱི་ཡི་མཐུན་རྐྱེན་བཟང་ངན་ག་འདྲ་ཅིག་ཡོད་པ་ཡིན་ན་རེད། དེ་གཙོ་བོ་མ་ཡིན་པ་གཙོ་བོ་ནང་བསམ་བློ་གཏོང་སྟངས་ཀྱི་ཐོག་ནས་བདེ་སྐྱིད་འགྲོ་སྟངས་ཅིག་ནང་བསམ་བློའི་ཐོག་ནས་སོ་སོ་སེམས་ཀྱི་ནང་ནས་བདེ་སྐྱིད་འགྲོ་ཡ་གི་ཐབས་ལམ་གཏིང་ཟབ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ད་དེ་དོ་སྣང་ཅིག་སླེབས། ཤེས་ཡོན་ལ་དོ་སྣང་བྱེད་མཁན་ཚོ་དེ་ལ་དོ་སྣང་ཅིག་སླེབས། དེ་ཡག་པོ་ཅིག་ཡོང་དགོས་ཀྱི་ཚུལ། འགོ་ཚུགས་པའི་ཐོག་ནས་ནི་ག་སོང་མ་འདུག་ཁྱབ་སྤེལ་དུ་མ་སོང་ན་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་དར་སྤེལ་གཏོང་ཐུབ་ཡ་དེ་ད་སྐུ་མདུན་གྱི་དགོངས་གཞི་དེ་རེད་ད། ད་འདི་བྱུང་ཐུབ་པ་ཡིན་ན། ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་བསླབ་བྱ་དང་ལེགས་བཤད་དང་གཞུང་ལུགས་དེ་གིས། འཛམ་བུ་གླིང་ཡོངས་རྫོགས་ལ་མི་ཡོངས་རྫོགས་ལ་ཞབས་འདེགས་ཞུ་ཐུབ་ཡ་གི་གོ་སྐབས་ཆེན་པོ་ཡོད་བསྡད་པ་ཞིག་བྱས་ཙང་དེའི་ངོས་ནས་བོད་པའི་གི་འཛམ་བུ་གླིང་གི་སྣེ་ཁྲིད་མཁན་དེ་བྱེད་ཐུབ་ཀྱི་རེད་ཟེར་ཏེ་དེ་གསུང་གི་ཡོད་རེད། བྱས་དེ་འདྲ་བོ་ཚོར་འདུག་རེད་རེད། རིན་པོ་ཆེ་གིས་གོང་ལ་གསུངས་པ་ནང་བཞིན་རེད། ད་དཔེར་ན་ང་ཚོ་གི་མི་ཕལ་བ་འདྲ་བོ་ཞིག་ན་བདེ་སྐྱིད་དེ་ཕྱི་དངོས་པོ་ཙམ་འཚོལ་བསྡད་ཀྱི་ཡོད་ར། ཡང་མིན་ན་ཁ་པར་གསར་པ་ཅིག iPhone་16 17། ཡང་མིན་པ་ཡིན་ན་ཅིག་ཁང་པ་ཆེན་པོ་ཅིག་ཡང་མིན་ན་མོ་ཊ་རྫིག་པོ་ཅིག་དེ་འདྲའི་རྐྱང་རྐྱང་སྒང་ནས་བདེ་སྐྱིད་རག་ཡ་ད་བདེ་སྐྱིད། ད་དཔེར་ན་བདེ་སྐྱིད་དང་བདེ་སྐྱིད་དོན་སྙིང་ཆེད་དུ་རྒྱུག་སྡོད་མཁན་མང་པོ་ཞིག་ཅིག་ཡོང་གི་ཡོད་རེད་བ། དེ་ཡི་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཕྱོགས་གཞན་པ་ཞིག་ན་ང་ཚོ་ནང་པ་སངས་རྒྱས་པའི་གི་བདེ་སྐྱིད་སྒྲུབ་སྟངས་དང་བྱམས་བརྩེ་སྒྲུབ་སྟངས་ཚོ་ལ་ཡང་སྒོམ་ཉམས་ལེན་དང་དེ་འདྲའི་གི་ལམ་ཁ་མང་པོ་ཞིག་ཡོད་རེད་བ། ད་དཔེར་ན་ང་འདྲ་བོ་གཞོན་སྐྱེས་ཅིག་ཟླ་བ་འཚར་ལོངས་བྱུང་བསྡད་མཁན་ཞིག་ཡིན་པ་ཡིན་པས་ན་སོ་སོ་གི་བསམ་བློ་བསྒྱུར་བཅོས་བཏང་ཡ་ད་ཅིག་རིན་པོ་ཆེ་གོང་ལ་གསུངས་པ་དང་མི་ཚེ་གི་དོན་སྙིང་སྒྲུབ་པའི་གི་ཅིག་ད་ལམ་ཁ་ཞིག་ཡོད་རེད་བ། དཔེར་ན་བྱམས་བརྩེ་སྒྲུབ་ཐབས་དང་སོ་སོ་ཉིན་རེ་གི་ཉིན་རེ་གི་སོ་སོ་གི་འཚོ་བ་དང་བསམ་བློ་ཡར་རྒྱས་བཏང་ཡ་ཆེད་དུ་ལ་ང་ཚོ་གི་དམིགས་བསལ་གྱི་ནང་ཆོས་ཀྱི་ནང་ནས་ཡང་དེ་ལ་བསླབ་བྱ་འདྲ་བོ་དང་དེ་ཚོ་སྒྲུབ་ཐབས་ཀྱི་ཐབས་ལམ་དེ་ག་འདྲ་རོ་ཞུ། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ནང་པའི་གཞུང་གི་ནང་ལོགས་ལ་བློ་སྦྱོང་གི་གཞུང་ལུགས་མང་པོ་ཡོད་རེད། བློ་སྦྱོང་གི་གཞུང་ཁོ་རང་བློ་སྦྱོང་། ད་དེ་དཔེ་མཚོན་བཟོ་འདྲ་ཆགས་ཀྱི་མི་འགྲོ་ཞུས་པ་ཡིན་ན་བློ་སྦྱོང་བརྒྱ་རྩ་ཟེར། གཙོ་བོ་ད་དེ་ཐེག་པ་ཆེན་པོའི་ཆོས་ཀྱི་ཉམས་ལེན་དེ་གསུངས་ཡོང་གི་ཡོད་རེད། དེའི་ནང་ལོགས་ལ་བློ་སྦྱོང་བརྡར་གྱི་རིམ་པ་དེ་དེ་ནས་ཚུར་བཏོན་ནས་མི་ཡོངས་རྫོགས་ལ་ག་སོགས་རེད་ད། བགོ་བཤའ་བྱེད་བྱས་ནས་མི་ཡོངས་རྫོགས་ཀྱིས་སློབ་སྦྱོང་བྱེད་ཆོག་ཡ། ཆོས་ལ་དད་པ་ཡོད་ན་རེད་མེད་ན་རེད་ཚང་མས་སྦྱོང་ཆོག་ཡ་གི་རིམ་པ་མང་པོ་ཡོད་རེད། དེ་ཚུར་བཏོན། ད་ཡིན་ན་ཡང་ང་ཚོས་སྔར་ནས་བེད་སྤྱོད་བཏང་བསྡད་པའི་གཞུང་དེ་ཚོ་སྤྲད་དེ་ཆོས་དང་འབྲེལ་ཡོང་དུས་སྒང་ལ་ཁོ་མཉམ་དུ་ཡོད་ཟེར་བ་དེ་དེ་གསལ་པོ་ཅིག་བཟོ་དགོས་དུས་སྒང་ལ་སྐུ་མདུན་ནས་བྱས་ཙང་ནང་པའི་གཞི་དངོས་པོའི་རྣམ་གཞག་ཚན་རིག་གི་རྣམ་གཞག་ཞུས་ན་དེ་ཟུར་དུ་བཏོན་དགོས་ཀྱི་འདུག་གསུངས་ནས། ནང་པའི་གི་ད་བཀའ་བསྟན་བཀའ་འགྱུར་དང་བསྟན་འགྱུར་ནས་གསུངས་པའི་གཞི་དངོས་པོའི་རྣམ་གཞག་ནང་ནས་གཟུགས་ཅན་གྱི་རྣམ་གཞག་ཤེས་པའི་རྣམ་གཞག་ཟེར་གྱི་བཏོན། ཤེས་པ་གི་འགྲོ་སྟངས་ག་རེ་ག་རེ་བཤད་ཡོད་དེ་དེའི་སྒང་ལ་བློ་སྦྱོང་གི་རིམ་པ་དེ་བློ་སྦྱོང་བརྡར་གྱི་རིམ་པ་དེ་ད་ཚན་རིག་དང་མཐུན་པ་ཞིབ་འཇུག་བྱས་ཡོད་པ། ངས་ཞིབ་འཇུག་བྱས་ཁྱེད་རང་ཞིབ་འཇུག་བྱས་དེ་རྗེས་ནས་གྲུབ་འབྲས་ཐོན་ཡོད་པ། གྲུབ་འབྲས་གཅིག་གྱུར་ཐོན་ཡོད་དེ་བ། དེ་འདྲའི་གི་རིམ་པ་དེ་ཚུར་བཏོན་ནས་ཁ་ཤོག་ཅིག་བཟོས་བཞག་ཡོད་པ། ད་ཁ་ཤོག་སྤུས་དག་པོ་ག་ཚོད་ད་རླབས་ཆེན་པོ་ཞུ་ཞིག་རླབས་ཆེན་པོ་ཞུས་ན་འགྲིག་གི་རེད་བསམ་གི་འདུག་དེ་འདྲའི་ཞིག་ད་ནང་ཆོས་པའི་མི་ལ་ཞུ་བ་ད་རླབས་ཆེན་པོ་རེད་ཟེར་གྱི་ད་ང་ཚིག་བེད་སྤྱོད་བཏང་ཡ་གཟབ་གཟབ་མ་བྱས་ཤིང་ག་དུས་ཡིན་ན་ནང་པའི་གི་བསམ་བློ་བཏང་ཡ་ཤུགས་ཆེན་ཐེབས་ཡོད་དུས་སྒང་ལ་ཁོ་ཚོ་ལ་འཚམ་པ་ཞིག་ང་ཚོ་བཤད་ཐུབ་དགོས་འདུག་རེད་རེད། ཞེས་དེ་རེད་ཤག་དེ་ཚོ་ཡོད་རེད། ཨ་ནི་ནང་པའི་གཞུང་ནས་གསུངས་པའི་སེམས་ཁམས་རིག་པའི་གི་རྣམ་གཞག་དེ་ཟེར་གི་རེད་ད། སེམས་ཀྱི་ངོ་བོ་ད་ཤེས་པའི་རྣམ་གཞག་འགྲོ་སྟངས་ག་རེ་ག་རེ་ག་རེ་ཡིན་པ་ད། གནོད་ག་སོགས་རེད། གནོད་བྱེད་ཀྱི་བློ་ཡི་རིགས་གཉེན་པོའི་རིགས་ཀྱི་བློ་ཡི་ག་རེ་ག་རེ་ཡིན་པ། ད་ནང་བཞིན་གྱི་གཉེན་པོའི་རིགས་དེ་གི་གཉེན་པོ་བསྟེན་སའི་གི་གནོད་བྱེད་ཀྱི་རིགས་ཀྱི་བློ་ང་ཚོ་ལ་གནོད་པའི་ཆ་གི་དེ་འདྲའི་གི་བློ་ཡི་རིགས་ག་རེ་ཡིན་པ། ཁོ་གཉིས་ཕན་ཚུན་ག་འདྲས་བྱས་བྱས་ནས་གཉེན་པོ་བསྟེན་བྱས་བྱས་ནས་ག་འདྲས་ཤུགས་ཆུང་བཏང་དགོས་ཀྱི་ཡོད་པ། དེ་ཚོའི་གྲས་དེ་ཤུགས་ག་ས་ཧ་ལས་པའི་ཤུགས་ཆེན་པོ་ཡོད་རེད། དེ་ཚོའི་གྲས་དེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་གཙོ་བོ་གཙོ་བོ་དེ་དེ་རེད། ད་ནང་པའི་གི་སྤྱི་བཏང་བསམ་བློ་འགྱུར་བ་གཏོང་ཡ་དེ་ཤེས་རབ་སྐྱེས་བྱས་ནས་འགྱུར་བ་གཏང་དགོས་རེད་དེ་གསུང་གི་ཡོད་རེད། མི་ཤེས་པ་དེ་གིས་ཁོ་རྨོངས་པ་རྨོངས་པར་བྱས་བྱས་ནས་གནས་ཚུལ་མ་རིག་པ་ཆགས། དེའི་དབང་གིས་ཉོན་མོངས་ཞེན་དེ་འདྲ་སྐྱེས་བྱས་ནས་ཡོང་གི་རེད་གསུང་གི་ཡོད་རེད། བྱས་ཙང་བློ་སྦྱོང་བརྡར་བྱས་དང་བློ་ཞི་ཞིང་དུལ་བ་བྱས་ཀྱི་རིམ་པ་དུ་མ་སོང་ན་གཙོ་བོ་གཅིག་དེ་ཤེས་རབ་ལ་བརྟེན་དགོས། ཡུལ་གྱི་གནས་ཚུལ་ཤེས་པར་བྱས་ཏེ། ཡུལ་གྱི་གནས་ཚུལ་ཤེས་པར་བྱས་པའི་ཐོག་ནས་ཨ་ནི་བློ་སྦྱོང་བརྡར་གྱི་རིམ་པ་དེ་ཚོ་ཁྲིད་དེ་བསྟེན་ཡ་དེ་ཡས་གལ་ཆེན་པོ་རེད། ད་ཤེས་པར་བྱས་ཟེར་ལབ་དུས་ང་དཔེར་ན་ང་ཚོ་ཕྱི་ཡི་མཐུན་རྐྱེན་ལ་བརྟེན་ནས་བདེ་སྐྱིད་འགྲོ་ཡ་དེ་དགོས་ཀྱི་རེད། ཕྱི་ཡི་མཐུན་རྐྱེན་བྱུང་བ་ཡིན་ན་བློ་ཚིམ་པ་ཅིག་དང་ཁ་ཐུག་དེ་བྱས་གནང་བྱས་ཡོང་གི་རེད། དེ་ཡོང་གི་འདུག་ཟེར་ཞིག་ང་ཚོ་ཚོར་བ་དེ་སླེབས་བསྡད་ཀྱི་རེད། ད་དེ་ཡི་གནས་ཚུལ་དེ་ལ་ང་ཚོ་འདུག་ནང་པའི་གི་གཞུང་ནང་ལོགས་ལ་གསུངས་ཡོང་དུས་སྒང་ལ་ད་སྲིད་པའི་ཕུན་ཚོགས་ཟེར་ཞིག་གསུང་གི་ཡོད་རེད། དེ་ཚོ་སྤྲད་དེ་ལྟ་སྟངས་དེ་གསུངས་ཡོང་དུས་སྒང་ལ་དེ་གསུང་གི་ཡོད་རེད། ཡུལ་གྱི་ཚུར་བདེ་སྐྱིད་སྤྲད་ཐུབ་ཀྱི་མེད་པ་དེ། དཔེར་ན་ང་ཚོ་ད་རྡ་རམ་ས་ལ་བསྡད་བསྡད་མཁན་ཅིག་ཡིན་ན། རྡ་རམ་ས་བསྡད་བྱས་ཀྱི་རྡ་རམ་ས་ཡི་ལུང་པ་དེ་ལ་སུན་བྱས་ཀྱི་སོ་སོ་ཡོད་ས་དེ་ལ་སུན་བྱས་ཀྱི་ནས་དེ་ལ་དེ་མཐོང་བ་ཙམ་གྱིས་ཁ་བྲལ་ནས་སྡོད་དེ་མ་བདེ་བ་ཆགས་ཏེ། དེ་ཆགས་བྱས་ཀྱི་དེ་ནས་ཐོན་བྱས་ཀྱི་ནས་ཡུ་རོབ་ཀྱི་ལུང་པ་སོང་བྱས་ལས་དེ་སྐྱིད་སྣང་འདྲ་བོ་ཆགས་ཏེ་ཡོད་ད། ཡུ་རོབ་ལུང་པ་སླེབས་དུས་ཁོ་རང་སྐྱིད་པོ་འདུག་ཟེར་ཞིག་ཁོ་རང་ཚོ་ལ། ད་ཡང་ཡུ་རོབ་ལ་བསྡད་བསྡད་མཁན་མི་གཅིག་ ཡུ་རོབ་ལུང་པ་དེ་ཁོ་རང་བསྡད་ས་དེ་ལ་སུན་སྣང་ཅིག་ཅིག་ཅིག་ནས་གཡས་གཡོན་ལ་ད་རྙོག་དྲ་དང་དེ་འདྲ་ཡོང་གི་ཡོད་པ་ཡིན་དུས་སྒང་ལ་དེ་ལ་སུན་ཞིག་ཕར་རྡ་རམ་ས་ལ་འགྲོ་ནས་སྐྱིད་པོ་འདུག་ཟེར་ལབ་དེ་ཡོད་དེ། ཁོ་རང་གཉིས་ཀྱི་བསམ་བློ་གཏོང་སྟངས་ཀྱི་ཁྱད་ཆེ་ཡོད་རེད་མ་གཏོགས་ལུང་པ་དེ་ཁྱད་པར་ཤོར་མ་སོང་། རེད་རེད་ལགས་ལགས། གཅིག་གིས་ཡག་པོ་ཚོར་ས་དེ་གཅིག་དེ་བྱས་ཡོད་རེད་དེ། དེ་ཡུལ་གྱིས་བཟོས་ཡོད་མ་རེད། གཙོ་བོ་གཙོ་བོ་ནང་བསམ་བློ་གཏོང་སྟངས་ཀྱི་དེ་ཁྱད་དེ་ཡོད་རེད། བྱས་ཙང་དེ་ཡིན་དུས། བོད་པའི་གཞོན་སྐྱེས་ཚོ་ཡིན་ན་འཛམ་བུ་གླིང་གཞོན་སྐྱེས་མང་པོ་ཞིག་དཀའ་ངལ་འཕྲད་བསྡད་དེ་སོ་སོའི་དུས་རྒྱུན་དུ་བྱེད་བསྡད་དང་བྱེད་དགོས་ཡ་དང་། ད་ནང་བཞིན་བསྡད་ས་ཀྱི་ཁོར་ཡུག་དང་དེ་ཚོ་གྲས་དེ་ལ་ཡོད་པའི་ཁ་ཐུག་དེ་ལ་བསམ་བློ་གཏོང་སྟངས་དེ་འགྱུར་བ་ཞིག་དང་། ད་ལས་ཀ་གཅིག་ནི་བྱེད་དགོས་ཀྱི་རེད། ལས་ཀ་དེ་སོ་སོའི་གི་ག་སོ་རེད་ད། བྱེད་དགོས་ཡ་ཅིག་དང་བྱས་ན་ཕན་ཐོགས་ཡོད་པ་ཅིག་དང་ཕུགས་རྒྱང་རིང་པོ་ལ་ཕན་གྱི་ཡོད་པ་ཅིག་དེ་གཞི་རྩ་ལས་ཀ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། དེ་ཡིན་པའི་ཐོག་ནས་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཡང་དེ་འདྲ་ཅིག་ཡིན་པ་ཅིག་ཡང་ནས་ཡང་དུ་དྲན་གསོ་བཏང་ཅིག་བྱས་ནས་ད་ལས་ཀ་དེ་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་བྱེད་དགོས་རེད། ནང་ཆོས་བོད་སྐད་ནང་དེ་གསུང་གི་རེད། ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་བྱེད་དགོས་རེད། ཁུར་དུ་འགྲོ་དེ་ཡིན་ན། ད་ལས་ཀ་ཅི་བྱས་ནས་ཅག་སེ་མ་སེང་སེ་བྱས་ལས་ཀ་ཏོག་ཙམ་བྱེད་དགོས་དུས་དཔེ་རྦད་དེ་ག་སུན་སྣང་སྐྱེས་བྱས་བྱས་ནས་ཨ་ནི་གཉིད་སོང་བྱེད་དགོས་དུས་རྦད་དེ་དཔེ་སེམས་པ་མ་སྐྱིད་པ་ཆགས་ཀྱི་དེ་ཡོང་གི་རེད། དེ་མེད་པ་བྱས་ལས་ཀ་དེ་ལ་ལྟ་སྟངས་གཞན་དག་ཞིག་བལྟས་འོ་དེ་བྱས་ན་སོ་སོ་ལ་ཕུགས་ལ་ཕན། ཕུགས་རྒྱང་རིང་པོ་ལ་ལྟ་ནས་ལས་ཀ་དེ་ལ་ལྟ་ཐུབ་ན་ནང་མི་ལ་ཕན། འཛམ་བུ་གླིང་ལ་ཕན། རྒྱལ་ཁབ་ལ་ཕན་འདུག་ཟེར་གྱི་ནས་བསམ་བློ་རྒྱ་ཆེ་ས་ནས། ལས་ཀ་འདི་ལ་ལྟ་བ་ཡིན་ན། འོ་ད་ལས་ཀ་བྱེད་རྒྱུ་ཡོད་ན་སྐྱིད་པ་ལ་ཟེར་གྱི། ལས་ཀ་བྱེད་རྒྱུ་མེད་ན་མི་འགྲིག་ངེས་སུ་དེ་འདྲའི་ཆགས་ཤིག་ཡིན་དགོས་རོ། བྱས་ཙང་འདི་ཤུགས་གནས་སྟངས་ག་འདྲ་ཅིག་ལ་བལྟས་པ་ཡིན་ལྟ་སྟངས་དེ་འདྲ་དེ་འདྲའི་གི་ལྟ་ཚུལ་དེ་དགོས་ཀྱི་རེད་ཟེར་གྱི་ནས་ད་ལམ་རིམ་ནང་ལོགས་ལ་གསུངས་ཡོང་དུས་སྒང་ལ་འདི་གསུངས་ཡོང་དགོས་རེད་ད། ད་འདི་དཔེ་མཚོན་ཙམ་རེད་ད། ད་འདི་ད་དེའི་མཚོན། རེད་རེད། འཛམ་གླིང་འདི་སྒང་ལ་ང་ཚོ་དཀའ་ངལ་མང་པོ་ཞིག་ཡོད་ར། དམིགས་བསལ་གྱི་གཞོན་སྐྱེས་དང་འཚར་ལོངས་བྱུང་བཞིན་པ་ནང་ལོགས་ལ་སེམས་མ་སྐྱིད་པ་གི་དབྱིན་ཇི་ཐོག་ལ་ཞུས་ན་ཌི་པི་རེ་ཤན་ཡོང་ཡ་དང་བསམ་བློ་གི་དཀའ་ངལ་མེན་ཊལ་ཧེལ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོང་གི་ཡོད་རེད། ཡང་ཐ་མག་དང་ཉལ་ཐ་དང་དེ་གི་རིགས་ཚོའི་དཀའ་ངལ་མང་པོ་ཞིག་ཡོང་གི་ཡོད་ར། དེ་གི་ད་དེང་སང་བོད་པའི་ནང་ལོགས་ལ་དེ་གི་དཀའ་ངལ་ཚོ་ཡོང་བསྡད་ཀྱི་འདུག་རིན་པོ་ཆེ་གིས་ད་དཔེར་ན་དེ་ཚོ་གི་དཀའ་ངལ་ཡོད་མཁན་ཚོ་ལ་ཅིག་ལམ་སྟོན་འདྲ་བོ་ཅིག་གནང་ན། ད་ང་རང་ཡིན་ན་བསམ་བློ་འདི་འདྲའི་བཏང་ན་ཕན་གྱི་འདུག་བསམ་ཚོར་བ་དེ་སླེབས་ཀྱི་འདུག་གཅིག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་སོ་སོའི་དུས་རྒྱུན་དུ་བྱེད་དགོས་ཡ་དེ་ཚོ་གྲས་དེ་ལ་སྒུག་ས་སྡུག་ས་ནས་མ་བསྡད་པ་ཞིག་ང་དཀའ་ལས་ཁག་གི་འདུག་ང་ཅིག་ཅིག་བྱེད་ཀྱི་འདུག་ཟེར་དེ་དེ་བསམ་བློ་དེའི་ཕྱོགས་ནས་མ་བཏང་བ་ཞིག་ལས་ཀ་དེ་བྱས་པ་ཡིན་ན། ཨོ་ལས་ཀ་མ་བྱས་པ་བསྡད་པ་ཡིན་ན་སོ་སོ་ལ་གྱོང་ག་ཚོད་ཡོད་རེད། ལས་ཀ་ཅིག་བྱེད་དགོས་ཀྱི་རེད། དགོས་ཀྱི་མ་རེད། ལས་ཀ་ཅིག་ཉིན་མོ་བྱེད་དགོས་ཀྱི་རེད། ང་ཚོ་འཛམ་བུ་གླིང་སྒང་ཟ་གི་ཡོད་རེད་པ་ད། ཅིག་ཟ་བསྡད་ཡོད་རེད། ཨ་ནི་མི་རྩ་ལ་ཅིག་ཞུས་བསྡད་ཡོད་རེད་དེ། ད་དེ་ཞུས་བསྡད་དེ་དེའི་རིན་ཐང་ཅིག་ང་ཚོ་དེ་ལ་དཔག་པའི་དྲིན་ལན་འཇལ་ཡས་ཅིག་དེ་དགོས་ཀྱི་རེད་པ་དེ། དེ་འདྲའི་གི་བསམ་བློ་འདྲ་ཅིག་བཏང་ནས་ལས་ཀ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་རེད། ལས་ཀ་ཅིག་བྱེད་དགོས་དུས་སྒང་ལས་ཀ་དེ་ལ་ལྟ་སྟངས་དེ་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་རེད། ལས་རིགས་འདྲ་མི་འདྲ་ག་རེ་ཡིན་པ་ཡིན་ན་དེ་ལ་ལྟ་ཚུལ་དེ་ཨོ་ལས་ཀ་བྱས་ན་ཕན་ཐོགས་ཡོད་པ། མི་ད་ལོ་ཡར་ཙམ་སླེབས་ནས་སོ་སོ་ལ་ཁེ་ཕན་ཡོད་པ། ད་ག་ནང་བཞིན་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་ཡོད་པ་དེ་འདྲའི་གི་དེ་བལྟས་བྱས་བྱས་ལས་ཀ་བྱས་པ་ཡིན་ན་སོ་སོ་གཟུགས་པོ་འཕྲོད་བསྟེན་ལ་ཕན་གྱི་ཡོད་པ། བསམ་བློ་གུ་ཡངས་དུ་འགྲོ་ཡ་ལ་ཕན་གྱི་ཡོད་པ། ཐ་ན་པའི་འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན་ལས་ཀ་ཅིག་ཡོད་པ་ཡིན་ན་འཕྲོད་བསྟེན་ལ་ཕན་གྱི་རེད་ཟེར་གྱི་འདུག་མགོ་འཁོར་ས་ཡོད་ཅིག་བྱས་དུས་མི་ཚེ་རིང་པོ་བསྡད་ཡ་ལ་ཕན་ཐོགས་ཡོད་པ། གང་གང་ཡང་མ་བྱས་པ་ཅིག་ནང་ལ་མགོ་སྒུར་བྱས་ཀྱི་ཁོང་ཅིག་བསྡད་པ་ཡིན་ན་དེ་ཞེ་པོ་ཅིག་སྒུག་ས་སྡུག་པོ་ཆགས་བྱས་བྱས་ནས་ཨ་ནི་དཀའ་ངལ་ཆེ་བ་ཡོང་གི་རེད་ཟེར། ད་ད་གིན་གོང་དུ་ཞུས་དེ་སོ་སོ་ག་རེ་བྱེད་ཡ་ཡོད་པ་ཡིན་ན་དེ་ལ་རྒྱ་ཆེ་ས་ནས་བསམ་བློ་བཏང་ནས་དེ་བྱེད་ཡ་ལ་སྤྲོ་སྣང་སླེབས་པ་ཅིག་བཟོ་ཡ་ཅིག་དེ་གལ་ཆེན་པོ་ཅིག་སྤྲོ་སྣང་སླེབས་པ་བཟོ་ཡ་ཅིག་ད་དཔེ་མཚོན་གྱིས་ད་ལྟ་དུས་ཚོད་ཡོད་ན་བཞག་ན་འགྲིག་གི་འདུག་ད་ཅི་བྱས་ན་ངས་བཤད་ཡ་མང་དྲགས་ན་ཡང་ཕན་ཐོགས་ག་ཡོང་ག་ཡོད་བསམ་བྱས་དྲན་གྱི་འདུག་དཔེར་ན་ང་ཚོ་སོ་འཁྲུད་ཡ་ཅིག་ཡོད་ར། ང་ཚོ་ཆུང་ཆུང་སྐབས་ལ་ནང་ལ་སོ་འཁྲུད་ཡ་དེ་ཞེ་དྲག་གོམས་གཤིས་ཡོད་མ་རེད། ངའི་གྲོང་གསེབ་ལ་ང་ཚོ་པཱ་ལགས་དེ་སོ་འཁྲུད་ཡོད་པ་ཅིག་མཐོང་གི་ཡོད། ཨ་མས་འཁྲུད་གི་མ་རེད། ང་ཚོ་འཁྲུད་གི་མ་རེད་དེ། ད་སོ་འཁྲུད་ཡ་དེ་འགོ་དང་པོ་བཙུགས་དེ་བྱེད་ཡོང་དུས་ང་ལྕགས་མ་ཟིན་སང་སང་འདུག་ད་ཞོགས་ཀས་ཅིག་འཁྲུད་དགོས་རེད། བོད་ལ་ཞོགས་ཀས་འཁྲུད་ཡ་མ་དགོང་དག་འཁྲུད་དགོས། ད་རྒྱ་གར་ལ་ནི་ཞོགས་ཀས་འཁྲུད་དགོང་དག་ཐ་ན་ཉི་མའི་གུང་ཅི་ནི་ཉལ་དུས་གང་ལ་ཉི་མ་ཡང་དེ་འདྲའི་མང་པོ་ཅིག་འཁྲུད་དགོས། དེ་ཁུར་བཟོ་འདྲ་ཆགས་ནས་ལྕགས་མ་ཟིན་སང་སང་བཟོ་འདྲ་ཆགས། ད་དེ་ལ་བསམ་བློ་གཞན་དག་ཅིག་བཏང་ནས་ཨོ། ད་འཁྲུད་པ་ཡིན་ན་སོ་གཙང་མ་དེ། སོ་དེ་ཤུགས་ཡོད་པ་ཁྲ་བོ་ཡག་པོ་དེ་ཡུན་རིང་པོ་དེ། ལོ་50་60་70་སླེབས་དེ་སོ་ཡག་པོ་དེ་ཁ་ལག་ཡག་པོ་ཟ་ཐུབ། ཁ་ལག་ཡག་པོ་སོ་རྒྱག་ཐུབ་ན་ཁོ་དེ་རོ་ཞི་ཞི་ཡག་པོ་བཟོ་ཐུབ་རུང་ཁ་ལག་འཇུ་ཡས་ལ་ཕན་ཐོགས་ཡོད་པ། དེ་འདྲའི་གི་ཕན་ཡོན་ཤུགས་ནས་བསམ་བློ་ཅིག་བཏང་འཕྲོད་བསྟེན་ལ་ཞེ་པོ་ཕན་གྱི་ཡོད་པ་བསམ་བློ་བཏང་དེ་སྒང་ལ། དེ། ག་སོགས་རེད། སོ་སོའི་ལས་ཀ་ཅིག་ལ་མ་ཆགས་པ་བྱས་བྱས་ནས་ངེས་པར་དུ་བྱེད་དགོས་ཡ་ཅིག་འདི་སོ་སོའི་མི་ཚེ་གི་ཆ་ཤས་སུ་རེད། ཉིན་རེ་ཉིན་རེ་གི་ངེས་པར་དུ་བྱེད་དགོས་ཡ་གི་ཆ་ཤས་ཅིག་ཆགས་ནས། འདི་དཀའ་ལས་ཀྱི་ཚོར་བ་ཅིག་སླེབས་མི་འདུག་གོང་སོང་ན། དེ་འདྲས་ཅིག་བཟོ་དགོས་ཅི་བྱེད། གཉིས་པ་དེ། ད་དེ་འདྲ་མི་འདྲ་ག་སོགས་རེད་དེ། དུག་རྫས་ཀྱི་རིགས་འདྲ་འདྲ་མི་འདྲ་འཐེན་ཏེ་དེ་ཚོ་བྲལ་ཏེ། ཕྱོགས་གཅིག་ནས་འདི་འབྲེལ་བ་ཆེན་པོ་ཡོད་རེད་བསམ་འདུག་འདོད་པ་ལ་ཚོད་འཛིན་བྱས་ཏེ། འདོད་པ་ལ་ཕར་ཚོད་འཛིན་བྱས་ཏེ་ངེས་པར་དུ་བྱེད་དགོས་ཀྱི་རེད། འགོ་བཙུགས་དགོས་ཀྱི་རེད། དེ་ལ་དོ་སྣང་བྱེད་དགོས་རེད་མ་གཏོགས། འདོད་པ་ག་རེ་སླེབས་སོང་ན་སླེབས་པ་གཞི་བཟུང་གིས་བྱས་བསྡད་པ་ཡིན་ན། འདོད་པ་དེ་དེ་རེད། རྒྱུ་མཚན་དགོས་ཀྱི་ཡོད་མ་རེད། བསམ་བློའི་ནང་ལོགས་ལ་བསམ་བློ་སྨྱོན་པ་བཟོ་འདྲ་ཅིག་རེད་ཁོ། རྒྱུ་མཚན་མི་དགོས་ག་ཚོད་ཁོས་ཡག་པོ་ག་རེ་མཐོང་སོང་དེ་འདོད་པ་སླེབས་ཡོང་གི་རེད། ད་དེ་འདྲའི་གི་འདོད་པ་དེ་ལ་བཀག་འགོག་གང་ཡང་མ་བྱས་པ་ཞིག་འདོད་པ་ག་རེ་སླེབས་སོང་ན་བྱས་དེ་གོམས་གཤིས་ལ་འཇགས་སོང་ན་ནི་འདོད་རྔམ་ཆེན་པོ་ཆགས། འདོད་པ་ལ་ཚད་ཡོད་མ་རེད། འདི་བར་དུ་ད་འདི་བར་དུ་ཕྱིན་འདི་ནས་མར་ཆག་གི་རེད་ཟེར་རྩ་ནས་ཡོད་མ་རེད། དེ་ལ་མེད་དུས་སྒང་ལ་མི་དེ་འདོད་པའི་གཞན་དབང་དུ་གྱུར་དྲགས་དུས་སྒང་ལ་སྨྱོན་པ་ཆགས་ཡོང་གི་རེད། བྱས་ཙང་ཉེན་ཁ་དེ་སླེབས་ཡོང་གི་རེད། དེ་ཡིན་དུས་སྒང་ལ་འདོད་པ་ཟེར་དེ་འདོད་པ་སླེབས་དུས་སླེབས་དེ་སླེབས་ཀྱི་རེད། སྐྱོན་ཡོད་མ་རེད། ཅ་ལག་ཡག་པོ་ཞིག་མཐོང་སོང་ན་སེམས་ན་ཡག་པ་དེ་སྒང་ལ་དགོས་བསམ་བསམ་འདོད་པ་དེ། རིམ་པ་དང་པོ་དེ་ལམ་སང་དེ་སླེབས་ཀྱི་རེད་དེ། བསམ་བློ་གཉིས་པ་ཅིག་བཏང་ནས་ཨོ། དེ་འདོད་པ་ནང་བཞིན། དེ་ངེས་པར་དུ་བྱེད་དགོས་ཀྱི་འདུག་མི་འདུག་འདོད་པའི་དོན་དེ་སྒྲུབ་ག་ཕྱིན་པ་ཡིན་ན་སོ་སོ་ལ་ཕུགས་ལ་ཕན་གྱི་འདུག་མི་འདུག་འཕྲལ་ལ་ཕན་གྱི་འདུག་མི་འདུག་འཕྲལ་ལ་ཅིག་བདེ་བ་འདྲ་སྤྲད་པ་ཡིན་ན་ཕུགས་རྒྱང་རིང་པོ་ལ་གནོད་ན་སྤང་དགོས། མ་སྤངས་ན་དཔེར་ན། དུག་རྫས་རིགས་འདྲ་མི་འདྲ་འཐེན་གྱི་ཐ་མ་ནད་པ་ཆགས་བྱས་བྱས་ནས་ན་ཚ་གང་ཐབས་གང་གིས་ཡང་བཅོས་ཐུབ་མེད་དེ་གཟུགས་པོ་ཡང་འཇིགས་སུ་རུང་བ་ཡི་དྭགས་ནང་བཞིན་དེ་འདྲ་ཆགས་ཞེད་སྣང་ཚ་བོ། ད་དེ་ཆགས་ཚར་དུས་སྒང་ལ་དཔེ་ལངས་མ་ཐུབ། སྡོད་མ་ཐུབ། ཟ་མ་ཐུབ། དེ་ཧ་ལས་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་ད་དེ་ཚོ་ལ་དཔེ་བསམ་བློ་ཡང་ཡང་བཏང་བྱས་ནས་འདོད་པ། འདོད་པ་དེ་ཤེས་རབ་ཀྱི་འདོད་པ་ལ་ཁ་སོ་སྟངས་འཛིན་བྱེད་བྱས་ནས་འདོད་པ་ནང་བཞིན་བྱེད་རྒྱུ་འདུག་མི་འདུག་དེ་དྲི་བ་བཏང་བྱས་ནས་དེ་འདྲའི་བྱེད་ཡས་ཀྱི་གོམས་གཤིས་འཇགས་པ་བྱེད་ཐུབ་ན་ཏན་ཏན་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་འཛམ་གླིང་གི་གཞོན་སྐྱེས་སུ་འདྲ་ཅིག་ཡིན་ན་བོད་པའི་གཞོན་སྐྱེས་སུ་འདྲ་ཅིག་ཡིན་ན་རེད། དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་མ་གཏོགས། སྤུ་གུ་ཆུང་ཆུང་སྒང་ལ་ཕ་མས་ཀྱི་སྤུ་གུ་ལ་ག་རེ་བྱེད་འདོད་པ་དེ་བྱེད་བཅུག་དེ་ལ་ཚོད་འཛིན་འདྲ་པོ་ཅིག་མ་བྱེད་ཅིག་རྒྱུ་མཚན་དགོས་པ་དྲངས་ནས་ཚོད་འཛིན་དང་ཁ་ཏ་བསླབ་བྱ་མ་བྱེད་པ་ཅིག་སྤུ་གུ་ལ་བྱམས་པོ་བྱེད་ཀྱི་ཡིན་ཟེར་ཅིག་ག་རེ་འདོད་པ་དེ་བྱེད་བཅུག་ནས་ཨ་ནི་སྤུ་གུ་རྒྱུན་ནས་ཁ་པར་དང་ཁ་བྲལ་མི་ཐུབ་མཁན། ལྟད་མོ་ལྟ་ཡ་དང་ཁ་བྲལ་མི་ཐུབ་མཁན། མངར་མོ་ཟ་ཡ་དང་ཁ་བྲལ་མི་ཐུབ་མཁན་ཆགས། ཨ་ནི་འདི་ནས་སྤུ་གུ་ནད་པ་ཆགས་ནས་དཀའ་ལས་ཁག་པོ་ཞིག་ཆགས་འདུག་རེད་རེད། ད་རིན་པོ་ཆེ་བཀའ་འདྲི་ཅིག་དེ་ཞུ་འདོད་བྱུང་སོང་། ད་དཔེར་ན་ན་གཞོན་བོད་པ་ན་གཞོན་ཅིག་ཕྱི་རྒྱལ་ལ་འཚར་ལོངས་བྱུང་བསྡད་ཡོད་པ་ཡིན་པས་ན་ཁོ་རང་ལ་ད་དམིགས་བསལ་གྱི་ནང་པའི་ཆོས་ལ་སློབ་སྦྱོང་དང་གཙོ་བོ་ཉམས་ལེན་གནང་དགོས་བསམ་པ་ཡིན་ན་ད་ཉི་མ་ཉི་མ་ག་རེ་གནང་རོགས་ཞུ་བསམ་གྱི་འདུག་དཔེར་ན་སྒོམ་རྒྱག་ཡ་ཡིན་ན་རེད། ད་གནས་སྟངས་མང་པོ་བྱུང་གི་ར། རིན་པོ་ཆེ་གིས་འོ་དེ་འདྲའི་ཅིག་གནང་བ་ཡིན་པ་ཡིན་ན་ནི་སོ་སོ་གི་བསམ་བློ་བཅོས་བསྒྱུར་མུ་མཐུད་ནས་ཡོང་བ་དང་སོ་སོའི་མི་ཚེ་དེ་ད་རིན་པོ་ཆེ་ང་གཉིས་གང་ལ་བཀའ་མོལ་གནང་བ་དེ་མི་ཚེ་དོན་དང་ལྡན་པ་ཅིག་དགོས་ར། གཞན་པ་ང་ཚོ་གི་ད་ག་བ་ཡིན་པ་ཡིན་ན་སོ་སོ་ཅིག་ལས་ཀ་དང་སློབ་སྦྱོང་དང་དེ་གི་བྲེལ་བ་ཞེ་པོ་ཞིག་ཡོད་ར། ཡིན་ནའི་དེ་ཚོ་གི་ཁྲོད་ནས་ཉི་མ་གཅིག་ལ་སོ་སོ་གི་བསམ་བློ་བསྒྱུར་བཅོས་བཏང་ཡ་དང་མི་ཚེ་དོན་ལྡན་ཡོང་བའི་ཆེད་དུ་ལ་ངེས་པར་དུ་གནང་དགོས་ཡ་འདྲ་ཅིག་ག་རེ་ཡོད་རེད། ད་སྤུ་གུ་ཆུང་ཆུང་སྐབས་ལ་ཕ་མའི་ད་ང་རང་ཚོ་བོད་པའི་གི་སྤུ་གུ་ཅིག་ལ་ཟེར་ཡོད། ད་བོད་པའི་སྤུ་གུ་ཅིག་ལ་བོད་པའི་མི་ཚང་ཅིག་གི་སྤུ་གུ་ནང་ཆོས་ཀྱི་ག་སོགས་ད་ང་རང་ཚོ་མི་རབས་ནས་མི་རབས་བརྒྱུད་དེ་ད་ནང་པའི་གི་སྤྱི་ཚོགས་ཅིག་དང་ནང་པའི་ཁྱིམ་ཚང་ཆགས་དགོས་རོ། དེ་འདྲའི་གི་ཁྱིམ་ཚང་ཅིག་ནང་ལོགས་ཀྱི་སྤུ་གུ་ཅིག་ལ་ཕ་མས་གི་ངེས་པར་དུ་བྱེད་ཐུབ་དགོས་ཡ། དེ་ཕ་མ་དེ་སྤུ་གུ་གི་མིག་དཔེ་ལྟ་ས་ཆགས་དགོས་རེད། བྱས་ཙང་དེ་ཡིན་དུས་གང་ལ་སྤུ་གུའི་མདུན་ལ་ཞོགས་པ་སྔ་པོ་ཡར་ལངས་ནས་ཅིག་དཀོན་མཆོག་ལ་གུས་པས་ཕྱག་འཚལ་ཡ་དང་གུས་ཞབས་དེ་སྤུ་གུ་གི་མིག་དང་ག་སོགས་མིག་དང་སེམས་ནང་ལོགས་ལ་དེ་ཕ་མས་དེ་འདྲ་བྱེད་བསྡད་ཡོད་ཟེར་དེ་ཕ་མའི་གོམས་གཤིས་དེ་སྤུ་གུ་ལ་ཕར་འགོས་བཅུག་ཡ་དེ་ཕྱག་འཚལ་ཨ་ནི་སྐྱབས་འགྲོ་མཉམ་དུ་བགྲང་ཡ་ལ་སོགས་པ་དང་སྒྲོལ་མ་མཉམ་དུ་བགྲང་ཡ་ལ་སོགས་འདོན་ཡ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་ཞལ་ལག་མཆོད་དེ་ཅིག་མཆོད་པ་ཕུལ་ཡ་ལ་སོགས་པ་དང་། ཨ་ནི་དུས་དུས་ལ་ཅིག་གསུང་ཆོས་ཉན་ཡ་ལ་སོགས་པའི་གོམས་གཤིས་དེ་ཚོ་ཕར་འཇགས་བཅུག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་མ་གཏོགས་ད་ཡང་ཅིག་ལོ་ཡར་ཙམ་སླེབས་ཅིག་སྤུ་གུ་སེམས་ནང་ལོགས་ལ་ཆོས་བྱེད་དགོས་ཡ་ཆོས་ཟེར་ན་ག་རེ་རེད། ཆོས་བྱེད་དགོས་ཡ་ག་རེ་ཟེར་དེ་འདྲའི་གི་དྲི་བ་ཅིག་སླེབས་འགོ་ཅིག་བཙུགས་སོང་ན་ད་གིན་ལབ་པ་ནང་བཞིན་ནང་པའི་ཆོས་ཀྱི་ད་འགྲོ་སྟངས་དེ་ངོ་སྤྲོད་བྱས་དེ་དེ་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་དེ་ཚོ་འདྲ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་རེད། ཡང་ད་ལྟ་འདི་གི་ད་དཔེར་ན་ཕྱི་ལོགས་ལ་འཚར་ལོངས་བྱུང་བསྡད་མཁན་མང་པོ་ཞིག་ལ་ད་སོ་སོ་ངོ་བོ་འཛིན་སྟངས་ཅིག་ཡོད་ར། ད་དཔེར་ན་ང་བོད་མི་ཡིན་བསམ་པ་གང་ཞིག་ལ་ཡང་བོད་མི་གི་ངོ་བོ་དང་ད་དེ་ཚོ་གི་ཐོག་ནས་ད་དཔེར་ན་ཨིན་སྐད་ཐོག་ལ་འདི་ཞིག་ལ་identity crisis ལབ། ད་ནང་སོ་སོ་གི་ངོ་བོ་དེ་ར་མ་འཕྲོད་པའི་ཐོག་ནས་དཀའ་ངལ་འཕྲད་ཡ་ད་དེ་འདྲ་མང་པོ་ཞིག་ཡོང་གི་འདུག་ད་དཔེར་ན་བོད་མིའི་ངོ་བོ་ལ་དེ་ད་སོ་སོ་གི་སོང་ད་ཅིག་འཛིན་སྐྱོང་འགྲོ་ལ་ན་སོ་སོ་དེ་ཅིག་མུ་མཐུད་ནས་ཉར་ཐུབ་ཡ་ལ་རིན་པོ་ཆེ་གི་ཅིག་ཁོང་དེ་ལ་དགོངས་བཞེས་འགྲོ་གང་འདྲ་བྱུང་གི་འདུག་ཆོས་ཀྱི་ཐོག་ནས་ལྟ་ཡོང་དུས་སྒང་ལ་ད་དེ་རྒྱ་ཆེན་པོ་ཅིག་རེད། ཕྱོགས་མང་པོ་ཅིག་ནས་ལྟ་ཡ་ད་ཡོང་བསྡད་ཀྱི་འདུག་ནམ་རྒྱུན་ནས་ཚོར་བ་དེ་སླེབས་ཀྱི་འདུག་བོད་མི་རིགས་ཙམ་མ་ཟད་པའི་འཛམ་བུ་གླིང་ཡོངས་རྫོགས་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་ཟེར་ཅིག་གསུང་གི་ཡོད་རེད། དེ་བྱས་དུས་ཁོ་དེ་གནས་སྟངས་ཁག་ཁག་ཅིག་རེད། ད་འཛམ་བུ་གླིང་ནང་ལོགས་ལ་ང་རང་ཚོ་ལྟ་ཡོང་དུས་སྒང་ལ་མི་རིགས་གང་འདྲ་ཅིག་ལ་བལྟས་པ་ཡིན་ན་རེད། མི་རིགས་སོ་སོ་ལ་དེ་ཡོད་རེད་བ། ག་སོ་རེད། རྩ་བ་ཡོད་རེད། ཡལ་ག་ཡོད་རེད། སྡོང་པོ་ཡོད་རེད། ཡལ་ག་ཡོད་རེད། གང་ནས་བྱུང་བ་རེད། ག་དུས་བྱུང་བ་རེད། ག་འདྲས་སུ་བྱུང་བ་རེད་ཟེར། ང་རང་ཚོ་ལ་ཅིག་མེས་པོ་གོང་མ་ཚོ་གི་ལོ་རྒྱུས་བཤད་ཡོད་རེད། ང་ཚོ་སུ་རེད་ཟེར་ཞོག་ང་ཚོ་ག་རེད། ང་ཚོ་བོད་པ་ཟེར་ན་ག་རེད། སོ་སོ་ཆ་མཚོན་པ་ཡིན་སོ་སོ་སུ་རེད་ཟེར། ད་ང་ཚོ་བོད་པའི་ཕྲུ་གུ་ཅིག་འདི་སླེབས་པ་ཡིན་ན། ཕྱི་རྒྱལ་ལ་ག་འདྲའི་མིག་དཔེ་བལྟས་ནས་ལད་ཟློས་བྱས་པ་ཡིན་ན་རེད། བོད་པའི་གཞོན་སྐྱེས་ཅིག་ག་ཚོད་ལད་ཟློས་བྱས་པ་ཡིན་ན་རེད། ཕྱི་རྒྱལ་རང་ཆགས་ཡོད་མ་རེད་ད། རེད་རེད། རོ་ཙམ་ཆགས་ཡོད་མ་རེད། ཁྱེད་རང་ཨིན་ཇི་གི་ལག་ཁྱེར་དེ་རག་ཡོད་རེད་ད། ཤོག་གུ་སྒང་ལ་རེད་དེ། ང་ཚོ་ཡི་ཤ་ཁྲག་གི་རྒྱུན་འདི་དང་ཅིག་མི་རྒྱུད་གོང་ནས་གོང་སླེབས་ཤིག་ད་ལྟའི་གི་ཤ་ཁྲག་གི་རྒྱུན་འདི་ཨིན་ཇི་མི་རིགས་ཀྱི་ཤ་ནང་བཞིན་ཆགས་ཡ་མི་འདུག་དེ་ཅིག་རེད་རེད་ལ། ད་ཡིན་ན་རང་བཞིན་གྱི་རྒྱུན་གྱི་འགྲོ་སྟངས་འདི་དེ་ཆགས་ཡོད། དེ་ལ་ང་ཚོ་ལ་ཅིག་མེས་པོ་གོང་མ་ཚོ་དང་མི་རབས་གོང་མ་ཚོ་གི་དེ་ཅིག་ཡོད་རེད། བྱས་ཙང་དེ་ཡོད་དུས་སྒང་ལ་དེ་ངེས་པར་དུ་ག་སོ་རེད། ཤེས་པར་བྱེད་དགོས་ཡ། དེ་ཤེས་པའི་ཐོག་ནས་ང་ཚོ་བོད་པ་ཟེར་དེ་ག་འདྲ་ཅིག་ལ་ཟེར་གི་རེད། བོད་པ་ཟེར་དེ་ཤ་ཁྲག་གི་རྒྱུན་གྱི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་སྐད་དང་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་ནི་གཙོ་བོ་སྐད་ཀྱི་ཐོག་ནས་ཡོང་གི་ཡོད་རེད། ང་ཚོ་སྐད་ཀྱི་ནང་ལོགས་ལ་བོད་སྐད་ནང་ལོགས་ལ་བོད་པའི་བོད་སྐད་ནང་ལོགས་ལ་བོད་པ་མཚོན་བྱེད་ཀྱི་ཁྱད་ཆོས་མང་པོ་ཡོད་རེད། སྐད་ཆ་བཤད་སྟངས། སྐད་ཆ་གི་ནང་ལོགས་ལ་ཚིག་བེད་སྤྱོད་སྟངས་དང་གུས་ཞབས་ཀྱི་ཚིག་བེད་སྤྱོད་སྟངས་དང་། ཚིག་གི་རྣམ་འགྱུར། ཚིག་གི་རྣམ་འགྱུར་མི་འདྲ་བ། བོད་པ་རང་གི་རྣམ་འགྱུར་མཚོན་སྟངས་མི་འདྲ་བ་ཡོད་རེད། དེ་ཡོད་པ་དེ་རྟགས་མཚན་གསལ་པོ་དེ་ཕྱི་རྒྱལ་གྱི་བོད་སྐད་རྒྱག་ཡོང་དུས་སྒང་ལ་ཨ་ནི་ང་ཚོ་གཞི་ནས་ཧ་གོ་ཡོང་གི་འདུག་ཕྱི་རྒྱལ་གྱི་བོད་སྐད་རྒྱག་ཡོང་དུས་སྒང་ལ་བོད་སྐད་རྒྱག་གི་ཡོད་རེད་དེ། དཔེ་མཚོན་རགས་པ་ཅིག་དཔེ་མཚོན་རགས་པ་ཅིག་ཞུ་བ་ཡིན་ན། ད་གསལ་པོ་གསལ་པོ་དེ་ང་རང་ཚོ་བསམ་བློ་བཏང་ནས་ཤེས་དགོས་འདུག་བསམ་གི་འདུག་དེ་ཚིག་གི་ཐོག་ནས་ཞེ་དྲག་ཚང་མ་གསལ་པོ་བཟོས་མ་ཐུབ་ན་བཟོ་འདྲ་ཞིག་འདུག་དཔེར་ན་ཕྱི་རྒྱལ་ཅིག་གིས་ག་པར་ཆེད་འགྲོ་གི་ཡིན་ཟེར་སོ་ཞིག་ལབ་པ་ཡིན་ན་ཚིག་མགོ་མཇུག་ལོག་ནས་རོ། ཁྱེད་རང་ག་པར་འགྲོ་གི་ཡིན་ཟེར་དེ། དེ་ཡིན་རྒྱུ་དེ་ལ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། དེ་ཡི་ག་སོ་རེད། དེ་ལབ་ཡོང་དུས་ཁོ་རང་གིས་ཁྱེད་རང་ག་པར་ཟེར་དེ་མ་ལབ་ཅིག་ག་པར་ཟེར་ལབ། དེ་ནས་ཁྱེད་རང་ལ་ཨ་ནི་འགྲོ་གི་ཡིན་ཟེར་སོང་དེ་འདྲའི་ཅིག་ཚིག་ཕར་ལྡོག་ནས་ལབ་ཡོང་དུས་སྒང་ལ་ཁོ་བོད་སྐད་རྒྱག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། འདི་བོད་སྐད་རེད་ཟེར་ན། དེ་ལབ་ཁག་པོ་རེད་བསམ་གྱི་འདུག་དཔེ་མཚོན་ཆ་མཚོན་ན། བོད་པ་རང་གིས་ཁྱེད་རང་ག་པར་འགྲོ་གི་ཡིན་ཟེར་ན་འོ་ནི་སྒང་ལ་ཅིག་ཁྱད་གཞི་ཁྱད་ཆོས་བྱ་ཚིག་དེའི་གོ་རིམ་ཅིག་ཡོད། དེ་མར་རྒྱག་ཡོང་དུས་སྒང་ལ་དེ་གི་གདངས་སྟོན་སྟངས་དེ་ཐ་ན་གདངས་དབུགས་ཀྱི་གདངས་ཡར་ཐུག་ལས་མ་ལོས་བཞག་ཡ་གི་རྣམ་འགྱུར་ཅིག་ཡོད་རེད། ཨ་ནི་སྐད་ཀྱི་སིང་སིང་སིང་ལ་མི་གི་ཚོར་བ་དོན་ཡོང་བ། བོད་པའི་ཚོར་བ། བོད་པའི་གི་ཡ་རབས། བོད་པའི་གོམས་གཤིས། ཨ་ནི་བོད་པའི་གི་རྣམ་འགྱུར་དེ། དེ་ཞེ་དྲག་ཁྱད་ཆོས་ཡོད་རེད། བྱས་ཙང་དེ་ཚོ་བྲིས་ཏེ། ཕ་མས་ཀྱི་སྤུ་གུ་ལ་བླུག་མ་ཐུབ་ན་དེ་དགེ་རྒན་ཟབ་ཤོས་དེ་ཕ་མ་རེད་འདུག་དེའི་ཐོག་ནས་ལ་ས། བྱས་ཙང་། དེ་ཚོ་བྲིས་ཏེ་ཅི་རེད་བསམ་ན། ཨ་ནི་བོད་པའི་བསམ་བློ་གཏོང་སྟངས། བསམ་བློའི་ནང་ལོགས་ལ་ཡང་བོད་པའི་ད་རེ་རེ་གཉིས་བྱས་ནས་མང་པོ་བགྲངས་ཡོད་ཀྱི་རེད་དེ། དཔེ་མཚོན་གཅིག་ཆ་གཅིག་ཏུ་བཏོན་ནས་ཞུ་བ་ཡིན་ན། དཔེར་ན་བོད་མི་རིགས་ཟེར་དེ་གི་འདུག་བ། ཤུགས་ཀྱིས་ནས་ག་རེ་ཟེར་དགོས་རེད་ད། བསམ་པ་གཙང་མ། གཙང་མ་ཅིག་དཔེར་ན་ལུང་པ་གཅིག་ནང་ང་ཚོ་ལུང་པའི་ནང་ལོགས་ལ་ལུང་པ་གཞན་དག་གི་བླ་མ་ཅིག་ཕེབས་ཡོང་ན་གང་ཡང་ཧ་གོ་གི་མ་རེད་ད། བླ་མ་སུ་ཡིན་པ་དང་སྡུག་ཅག་བྱེད་མཁན་ཅིག་ཨ་ཡིན་དེ་འདྲ་ཅི་གང་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ། མགོ་རིལ་རིལ་ཡིན་པ་དང་སངས་རྒྱས་ཀྱི་ན་བཟའ་མཆོད་པ་དང་ཁོ་ཆོས་ཅིག་བྱེད་ཀྱི་ཡོད་པ་དེ་འདྲ་ཞིག་མཐོང་ཡོང་དུས་སྒང་ལ་དེའི་རྒྱུ་མཚན་དུ་བྱས་ནས་དཔེ་ག་སོ་རེད། བསམ་པ་རྣམ་དག་གིས་དཔེ་དེ་མ་སྟོན་བྱེད་བྱས་ནས་ཡིད་ཆེས་བྱེད་ཀྱི་འདུག་དཔེ། སྤྱི་ཡོངས་ཀྱི་ཆ་ནས་ཞུས་ན་རེད། སྤྱི་ཡོངས་ཀྱི་བསམ་པ་གཙང་མ་ཞིག་སྤུ་གུ་བསམ་པ་ནང་བཞིན། ད་དེ་བོད་པའི་གི་སེམས་ནང་ལོགས་ཡོད་པའི་ཁྱད་ཆོས་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་སྲོག་ཆགས་ཡོད་དོ་ཅོག་འབུ་གྲོག་མ་ཅིག་ཡིན་ན་དམར་གསོད་སྙིང་རྗེ་ཟེར་སྙིང་རྗེ་ཟེར་གྱི། དེའི་དགོངས་གཞི་ཅིག་ཨ་ནི་ཁ་ནས་མར་འདོན་ཡོང་དུས་མ་སེམས་ཅན་ཐམས་ཅད་ཟེར། མ་སེམས་ཅན་ཐམས་ཅད་ཟེར་དེ་ཕྱིས་སུ་དོ་སྣང་བྱུང་བ་རེད། བོད་པའི་ནང་པ་ཚང་མ་གིས་འདི་ལབ་ཡ་མི་འདུག་འདི་ལབ་ཡ་ལུགས་སྲོལ་མི་འདུག་དཔེར་ན་རྒྱ་ནག་ནང་ལོགས་ལ་སེམས་ཅན་ཐམས་ཅད་ཀྱི་སྨོན་ལམ་རྒྱག་ཡ་དེ་འདྲ་ཡོད་རེད་དེ། འགོ་དང་པོ་བཙུགས་ཡོང་དུས་སྐྱབས་འགྲོ་མར་འདོན་ཡོང་དུས་ཚད་མེད་བཞི་འདོན་ནས་མ་སེམས་ཅན་ཐམས་ཅད་བདེ་བ་དང་བདེ་རྒྱུ་དང་ལྡན་པར་གྱུར་ཅིག་ཟེར། མ་སེམས་ཅན་ཐམས་ཅད་ཟེར། བོད་སྐད་ནང་ལོགས་ལ་ཁོ་དེ་བོད་སྐད་བོད་པ་རང་གི་སྐད་དུ་གྱུར་བྱས་ནས་ལབ་བདེ་པོ་ཞེ་པོ་ཅིག་ཟེར། དེ་འདྲའི་གི་ད་ཁྱད་ཆོས་སྣ་ཚོགས་པ། ཨ་ནི་སྐད་ཡིག་དེའི་ཐོག་ནས་ད་རིག་གཞུང་རིག་པའི་གནས་སྣ་ཚོགས། རིག་པའི་གནས་སྣ་ཚོགས་པ། ཨ་ནི་བོད་པ་རང་གི་ཁྱད་ཆོས་སྣ་ཚོགས་པ། ད་ཁང་པ་རྒྱག་སྟངས་ཚུན་ཆད་ཡིན་ན་རེད། མང་པོ་འདུག་ཆོས་དང་རིག་གཞུང་གི་ཐོག་ནས་ཆོས་དང་རིག་གནས་ཀྱི་ཐོག་ནས་ཡོང་བཞག་པའི་བསམ་བློ་གཏོང་སྟངས་དང་། ད་དེ་ཚོ་བོད་སྐད་དེ་གཞི་ལ་བཞག་པའི་ཐོག་ནས་ཧ་ལས་པའི་རིག་གཞུང་ཕྱུག་པོ། རིག་གཞུང་རྙིང་པ་ཅིག་རིག་གཞུང་རྙིང་པ་གཞན་དག་ཅིག་དང་བསྡུར་དགོས་བྱུང་ན། བོད་པའི་རིག་གཞུང་ཕྱུག་པོ་དེ་འདྲའི་གི་པའི་ཚད་གཞི་ཡོད་བསྡད་པ་དེ་དཀའ་ལས་ཁག་པོ་རེད་བསམ་གི་འདུག་ཞུ་བཞིན། དེ་བཞིན་གཞི་རྩ་དེ་འདྲ་ཡིན་དུས་དེ་ཚོ་གྲས་དེ་ཡང་ག་སོགས་རེད། རིམ་པས་རིམ་པས་ངོ་སྤྲོད་ཅིག་ཕྱུག་པོ་ཡོད་པ་དེ་ཤེས་པར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་གཞི་རྩའི་གི་བོད་པ་ཅིག་གི་གཞི་རྩའི་གི་ཁྱད་ཆོས་དེ་ཚོ་དེ་གོང་དུ་ཞུས་ཏེ། སྐད་ཀྱི་ཐོག་ནས། རང་བཞིན་གྱི་སྐད་ཀྱི་ཐོག་ནས་ཡོད་བསྡད་པའི་ཁྱད་ཆོས། བསམ་བློའི་ཐོག་ནས་ཡོད་བསྡད་པའི། གཟུགས་པོའི་ཐོག་ནས་ཡོད་བསྡད་པའི་ཁྱད་ཆོས། གཟུགས་པོ་ཡིན་ན་གཟུགས་པོ་རྣམ་འགྱུར་འཁྱེར་སྟངས་དང་སྤྱོད་པ་འཁྱེར་སྟངས་དང་དེ་ཚོ་གྲས་དེ་གལ་ཆེན་པོ་རེད་བསམ། དེ་ཚོ་མྱོང་ཐུབ་ཡ་དེའི་ཐོག་ནས་ནི་བོད་པའི་གི་ངོ་བོ་ཟིན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བོད་པའི་གི་ལོ་རྒྱུས་སོ་སོ་ག་ནས་རེད་ཟེར། སོ་སོ་སུ་རེད་ཟེར། ང་ཚོའི་འགན་ག་རེ་ཡོད་རེད་ཟེར། ས་ཁུལ་མི་འདྲ་བ་སོ་སོ་ལ་སྐྱེས་པའི་རྩྭ་དང་། རྩྭ་མི་འདྲ་བ་འདུག་རྩྭ་དང་འདི་ལ་མེ་ཏོག་སྣ་འདི་ག་ས་དཀར་ཡོལ་གཅིག་རེད། འདི་ནང་ལོགས་ལ་མེ་ཏོག་ད་སྣ་ཁ་བཅུ་གྲངས་ཙམ་འདུག་འདི་མེ་ཏོག་སོ་སོ་མི་འདྲ་བ་སྐྱེས་པ་རེད། སྐྱེས་པའི་ས་ཁུལ་སོ་སོ་ན་སྐྱེས་པའི་མེ་ཏོག་རྐང་རེ་ལ་སོ་སོ་སོ་ལ་འདི་གཅིག་ཡོད་རེད། ག་སོ་རེད། འགན་གཅིག་ཁོ་རང་ཁོ་རང་གི་གདོང་ལེན་བྱེད་དགོས་ཀྱི། ཁོ་རང་ཁོ་རང་གི་སྲུང་སྐྱོབ་བྱེད་དགོས་ཀྱི། འདི་ཚེ་སྲོག་གི་དོན་དག་རེད། ཚེ་སྲོག་ཅིག་ཡིན་ཚར་བའི་རྗེས་དེ་ལ། སོ་སོ་སྲུང་སྐྱོབ་སོ་སོ་མུ་མཐུད་ནས་འཛིན་དགོས་ཡ། སོ་སོ་རྒྱུན་མུ་མཐུད་ནས་སྤེལ་དགོས་ཡ། སོ་སོ་གི་གནོད་བྱེད་སོ་སོ་གི་དཀའ་ལས་སོ་སོ་མར་ཉམས་རྒུད་དུ་གཏོང་མཁན་གྱི་འགལ་རྐྱེན་ལ་ཕར་གདོང་ལེན་བྱེད་ཡ། དེ་གཅེས་པའི་དངོས་པོ་ཅིག་ཚེ་སྲོག་ཅིག་ཡིན་ཚུན་ཆད་ལ་དེ་དགོས་ཀྱི་རེད་ཟེར་དོ། དེ་ཁྱད་ཆོས་རེད་ཟེར་ཁོ་རང་གི། ཨ་ནི་ང་ཚོ་ཡང་མི་གསོན་པོ་ཅིག་རེད། ད་འདི་མ་བྱས་ན་ནི། རྩྭ་གི་ཚེ་སྲོག་ལ་བརྩི་བར་བྱེད་ཅེས་ཅིག་དངོས་ཀྱི་དེ་གི་ཁྱད་ཆོས་ཡང་མ་ཚང་ངེས་སོང་རེད། བྱས་ན་དེ་དཔེ་གལ་ཆེན་པོ། ད་ལྟའི་གནས་སྐབས་ལ་བོད་མི་རིགས་དེ་ཧ་ཅང་གི་ཉམས་ཆག་ཆེན་པོ། ད་ལྟ་ང་ཚོ་ཟ་རྒྱུ་འདུག་འཐུང་རྒྱུ་འདུག་ཟེར་དེ་དེ་ཙམ་མ་རེད། ད་ལྟ་བོད་པ་ཚང་མ་ལ་ཟ་རྒྱུ་འཐུང་རྒྱུ་ཡོད་མདོག་ཁ་པོ་རེད། ད་བཙོན་ཁང་ནང་ཡོད་མཁན་ཁ་ཤས་ཤིག་མེད་ན་མ་གཏོགས། ད་ལྟའི་གནས་སྐབས་ལ་བོད་མི་རིགས་ལ་འཕྲད་པའི་ཉེན་ཁ་ཆེ་ཤོས་དེ་འདྲས་ཅིག་ལོ་རྒྱུས་ཐོག་ནས་འཕྲད་མྱོང་ཡོད་མ་རེད། ད་ལྟ་ང་ཚོ་གི་ཉེན་ཁ་དེ་ག་རེ་ཟེར་ན། ང་ཚོ་ཚང་མ་རྩ་མེད་འགྲོ་ཡ་གི་ཉེན་ཁ་རེད། ང་ཚོའི་གི་ཡོད་ཚད་རིག་གཞུང་ཆོས་སྐད་ཡིག་ཚང་མ་རྩ་མེད་འགྲོ་ཡ་གི་ཉེན་ཁ་དེ་རེད། ད་དེ་འདྲའི་གི་ཉེན་ཁ་ཆེན་པོ་དེ་སུས་བཟོས་པ་རེད། ད་དེ་བཟོ་མཁན་དེ་ང་ཚོས་སྐྱབས་མཁན་ཅིག་ལ་བརྩི་ཐུབ་ཀྱི་རེད་པས། དངོས་གནས་ག་སོགས་རེད། དངོས་ཡོད་གནས་ཚུལ་རང་བཤད་བྱས་ན་རེད། དེ་ཚོ་ཤེས་དགོས་རེད། ད་ལྟ་རིན་པོ་ཆེ་གིས་ང་ཚོའི་མི་རིགས་འདི་ད་འཆི་གསོན་བར་ཡོད་ཡ་གི་དེ་བཀའ་སློབ་ཅིག་གནང་ས། དེ་ཐ་མ་དེ་རིན་པོ་ཆེ་ད་ལྟ་མཛད་འཕྲིན་མང་པོ་ཡོད་འདུག་རིན་པོ་ཆེ་གིས་ད་ལྟ་འཚར་ལོངས་བྱུང་བཞིན་པའི་གི་ད་ཅིག་བོད་མི་ར་ཅིག་ན་གཞོན་བྱས་ད་དེ་འདྲའི་ན་གཞོན་གཙོ་བྱས་པའི་གི་བོད་མི་ཚོ་ལ་རིན་པོ་ཆེ་གིས་སེམས་གཏམ་ཅིག་གསུངས་ན། སེམས་གཏམ་ག་རེ་གསུངས་ན། ད་ལྟའི་གནས་སྐབས་ལ་བོད་མི་རིགས་ཡོངས་རྫོགས་ཀྱི་བསམ་བློ་དེ་ད་ལྟ་ཤུགས་གཅིག་ཏུ་འདུག་སེ་སྒྲིལ་ཡ་དེ་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད་ད། དེ་ཧ་ལས་པའི་རྩ་ཆེན་པོ་རེད། ད་ལྟའི་གནས་སྐབས་ལ་དེ་རྩ་ཆེན་པོ་ཞེ་དྲག་རེད། བོད་པ་བདག་གིས་ཞུས་པ་ནང་བཞིན་བོད་མི་རིགས་ཡོངས་རྫོགས་རྩ་མེད་འགྲོ་ཡ་གི་ཉེན་ཁ་དེ་ད་འཕྲད་བཞིན་པའི་སྐབས་རེད། ད་དེའི་གནས་སྐབས་ལ་གལ་སྲིད་ད་ལྟའི་གནས་སྐབས་ལ་ཁ་སོ་བོད་མི་རིགས་དང་བོད་མི་རིགས་མཚོན་བྱེད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཚང་མ་རྩ་མེད་ལ་འགྲོ་ཡ་གི་ཉེན་ཁ་འཕྲད་ཡ་གི་དེའི་རྐྱེན་རྩ་དེ་རེད། ད་དེའི་རྐྱེན་རྩ་ལ་བོད་ཕྱི་ནང་ཡོངས་རྫོགས་ཀྱི་ད་གཟུགས་པོའི་ཐོག་ནས་ང་ཚོ་མཉམ་དུ་འཛོམས་ཐུབ་ཀྱི་ཡོད་མ་རེད། རུག་རུག་བྱེད་ཐུབ་ཡ་ཡོད་མ་རེད། རེད་དེ་བསམ་བློའི་ཐོག་ནས་ཚང་མ་ནུས་པ་གཅིག་ཏུ་སྤུངས་བྱས་ནས་ད་ལྟ་ནུས་པ་ཅིག་ཐོན་བསྡད་ཡོད་རེད། ད་བོད་ད་ལྟ་ཤི་ཚར་ཡོད་མ་རེད། བྱས་ཙང་དེ་ཡི་ནུས་པ་དེ་གི་འབྱུང་ཁུངས་གཙོ་བོ་དེ་གཏིང་ས་གཙོ་བོ་དེ་ད་ཡིད་བཞིན་ནོར་བུ་གི་བཀའ་སློབ་དང་ཡིད་བཞིན་ནོར་བུ་དང་ཡིད་བཞིན་ནོར་བུ་གི་དགོངས་པ་བསམ་པ་དགོངས་པ་དང་བཀའ་སློབ་མཛད་འཕྲིན་དེ་ཆགས་བསྡད་ཡོད་རེད། དེ་བདག་པོ་རྒྱག་ཐུབ་དགོས་རེད། དེ་ང་ཚོས་ཀྱི་ད་ལྟའི་གནས་སྐབས་ལ་བོད་མི་རིགས་ག་སོགས་རེད་ད། འཆི་བ་ལས་རོ། ཤི་འགྲོ་ཡས་ཀྱི་ཉེན་ཁ་ལས་ཅིག་སྐྱོབ་པར་བྱེད་མཁན་གྱི་དེ་བཟོ་འདྲ་ཞིག་ལམ་སྟོན་དང་། དེ་ནས་སྐྱོབ་བྱེད་ཀྱི་ད་དེ་བཟོ་འདྲ་ཞིག་ལ་བརྩིས་ནས་མགོན་བཟོ་འདྲ་ཞིག་ལ་བརྩིས་བྱས་བྱས་ནས་དེ་ཡིན་པ་དེ་ཤེས་པར་བྱས་ནས་དེའི་རྗེས་སུ་འཇུག་བྱས་བྱས་ནས་སོ་སོ་སོ་གི་སོ་སོ་ཡོད་ས་དེ་ལ་སོ་སོ་གི་ནུས་པ་ལ་དཔག་པའི་སོ་སོ་གི་ག་རེ་བྱེད་རྒྱུ་ཡོད་པ་དེ། བོད་མི་རིགས་གསོན་ཐུབ་ཡག་གི་ཐོག་ནས་སོ་སོས་ག་རེ་བྱེད་རྒྱུ་ཡོད་དེ་བ་དེ་བྱེད་དགོས་ཡ་དེ་ད་བོད་མི་རིགས་གཅིག་ལ་བོད་པ་གཅིག་ལ་འཕྲད་པའི་རང་བཞིན་ལྷན་སྐྱེས་ཀྱི་འགན་དེ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གཅིག་དྲན་གསོ་ཡིན། ད་ང་ལྟ་བུ་ཅིག་གི་དྲན་གསོ་ཡིན་ཟེར་ཞུ་ཕོད་ཡ་ད་མི་འདུག་དེ་གལ་སྲིད་ཞུ་ཡོད་པ་ཅིག་དང་ཞུ་ཆོག་པ་ཅིག་ཡིན་ན་དེ་འདྲ་ཞུ་ཡ་འདོད་པ་བྱུང་། ལགས་སོ། དེ་རིང་རིན་པོ་ཆེ་གིས་དབྱིན་ཇི་ལུང་པ་ལ་ཕེབས་པ་དང་སྟབས་བསྟུན་བྱས་ཨ་ནི་རིན་པོ་ཆེ་དེ་གི་ལ་མཛད་འཕྲིན་འདི་མཛད་འཕྲིན་རྒྱས་པོ་རེད། རིན་པོ་ཆེ་གིས་ད་ལྟ་དབང་གནང་ཡ་དང་གསུང་ཆོས་གནང་ཡ་དེ་ཚོ་མང་པོ་ཞིག་གནང་ཡོད་རེད། དེ་མ་ཚད་དེ་རིང་དགོང་དག་རིན་པོ་ཆེ་གི་མཛད་འཕྲིན་ཁ་ཤས་ཤིག་ཡོད་རེད། དེ་ལ་མ་ལྟོས་པའི་གི་ཐོག་ནས་ཨ་ནི་བོད་དོན་དཔྱད་གླེང་ལ་རིན་པོ་ཆེ་གི་ཐེངས་མ་གཉིས་པ་དེ། དེ་རིང་རིན་པོ་ཆེ་གི་དམིགས་བསལ་གྱི་མི་ཚེ་གི་དོན་སྙིང་། བྱམས་བརྩེ། བདེ་སྐྱིད་སྒྲུབ་ཐབས། ད་ལྟའི་གི་དམིགས་བསལ་གྱི་གཞོན་སྐྱེས་ཚོ་དཀའ་ངལ། ཨ་ནི་མ་འོངས་པའི་གི་ད་མི་རབས་གསར་བ་ཡིན་ན་རེད། བོད་མི་རིགས་ཀྱི་ངོ་བོ་དེ་འདྲ་གི་གནད་དོན་མང་པོ་ཞིག་སྒང་རིན་པོ་ཆེ་བཀའ་སློབ་ཟབ་མོ་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི། རིན་པོ་ཆེ་བཀའ་དྲིན་ཆེ།